བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་བཏང་བྱས་འགོ་བཙུགས་དགོས་བསམ་གྱི་ཡོད། ཚང་མ་ལ་སྐུ་ཤ་གནང་རོགས་གནང་། ཚང་མ་ལོ་སྐར་མ་གཅིག་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་དང་ཨ་ནི་དཔའ་བོ་དཔའ་མོ་ཚང་མའི་བོད་རྒྱལ་ཁབ་ཆེད་དུ་རང་སྲོག་བློས་བཏང་དེ་འདྲ་བྱེད་ཀྱི་ན་ཨ་ནི་སྐར་མ་གཅིག་མྱ་ངན་གུས་འདུད། ཚང་མ་ལོ་ཞུ་གནང་། ཚང་མ་ལོ་ཧ་གོ་རེད། ངའི་མིང་བདེ་སྐྱིད་རེད་ལ། ང་རྒྱལ་ཡོངས་རང་བཙན་ལྷན་ཚོགས་ས་གནས་ཀྱི་དྲུང་ཆེ་ཞིག་ཡིན། སྤྱིར་ན་ནམ་རྒྱུན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ས་གནས་ཀྱི་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་རེད། མི་སྣ་བོད་རང་བཙན་གྱི་འཐབ་གྲོགས་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་འདྲའི་མི་སྣ་ས་གནས་ལ་ག་དུས་ཕེབས་པ་རེད་ཟེར་ན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་འགོ་ཁྲིད་འོག་ལ་དེ་འདྲའི་གི་ང་ཚོ་ཚང་མ་མཉམ་རུབ་འཛོམས་ཡས་དང་དེ་འདྲའི་གི་ནམ་རྒྱུན་དུ་བྱེད་དང་བྱེད་བཞིན་པ་རེད། ཨ་ནི་དེ་རིང་ད་ང་ཚོའི་ས་གནས་ལ་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་ཟུར་འདོད་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ས་གནས་དེ་ལ་ཕེབས་ཡོད་དུས། ཨ་ནི་ཁོ་རང་གཉིས་དེ་ལ་ཕེབས་ཀྱི་རེད་གོ་བ་དང་ལམ་སང་ཁོ་རང་གཉིས་ལ་ཨ་ནི་ང་ཚོ་དུས་ཚོད་ཅིག་དུས་ཚོད་ག་ཚོད་ཞུ་དགོས་ཡིན་ན་དུས་ཚོད་ཉི་མ་གཅིག་ང་ཚོ་མཉམ་རུབ་འཛོམས་ཡས་ཀྱི་རང་བཙན་འཐབ་རྩོད་པ་ཚང་མ་མཉམ་རུབ་འཛོམས་ཡས་ཀྱི་གོ་སྐབས་ཅིག་དུས་ཚོད་ཅིག་སྤྲད་རོགས་གནང་ཞེས་ཞུས་པ་ཡིན། ཨ་ནི་དེའི་ནང་བཞིན་གྱི་དེ་རིང་ཉི་མ་དེ་དེ་འདྲའི་ཞིག་ཅིག་དབང་ཆེ་ན་སང་ཉིན་བྱས་བྱས་རེད། ཨ་ནི་ཡང་གཞོན་ནུ་གི་ཚོགས་འདུ་གསུམ་པ་དེ་ལ་སི་ཊི་ཡིན་དུས་ཨ་ནི་ཡང་དཀའ་ལས་ཁག་པོ་འདྲ་ཆགས་ཀྱི་འདུག་གཟའ་ཉི་མ་གཟའ་ཟླ་བ་གི་ཞོགས་ཀས་དེ་ལ་ལས་ཀ་འགྲོ་དུས་ཚང་མ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཙང་། ཨ་ནི་དེ་རིང་གཟའ་སྤེན་པ་རེད། གཟའ་སྤེན་པ་ཆུ་ཚོད་6་པ་ལ་ཡང་རྒན་ལགས་ཁོ་རང་གཉིས་ལ་དུས་ཚོད་འདི་ཅིག་བྱེད་རོགས་བྱེད་ད་ལབ་ནས་ཁོ་རང་ཚོ་ལའིན་དེ་བྱེད་རོགས་བརྒྱབ་ནས་དེ་རིང་ང་ཚོ་འདི་དུས་ཚོད་འདི་གཏན་འཁེལ་བ་རེད་ལ། ཨ་ནི་དང་པོ་ད་ཇི་ལྟར་ཅིག་ཞུ་དགོས་བསམ་སོང་། ད་ང་ཚོ་ད་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ས་གནས་ཀྱི་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་ང་ཚོ་ཚོགས་གཙོ་དུས་ཚོད་ག་དུས་ནས་ཅི་ཅུང་ཁོ་རང་གིས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་ཅིག་བྱེད་དགོས་འདུག་ལབ་ནས་རྟག་པར་རྟག་པར་སེམས་འཚབ་དང་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་འདྲ་བོ་བྱས་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ས་གནས་ལ་འཛུལ་ཡས་དེ་རྒྱུ་མཚན་དེ་སྤྱི་ལོ་ཁོ་རང་རང་གིས་ཨུ་ཚུགས་བརྒྱབ་ནས་བདེ་སྐྱིད་ཁྱོད་སེམས་ཤུགས་ཚ་བོ་འདུག་ ནི་ཁྱོད་རང་ཅིག་འཛུལ་དགོས་འདུག་ལབ་ནས་མང་པོ་ཅིག་ལབ་བྱས་ང་འཛུལ་ཡིན། ང་དང་ངའི་རོགས་པ་གཞན་པ་ཅིག་ཡོད་རེད། ཁོ་རང་དངོས་གྲུབ་དཔལ་ལྡན། ང་རང་གཉིས་ཨུ་ཚུགས་བརྒྱབ་ནས་ཨ་མཆོག་བློ་དགའ་གིས་འཛུལ་དགོས་འདུག་གཞོན་སྐྱེས་ཀྱི་ད་ད་ལྟ་དུས་ཚོད་འདིར་གཞོན་སྐྱེས་མང་ཙམ་བསྟེན་ན་ཡག་པོ་འདུག་ལབ་ནས། ཨ་ནི་འདི་འདྲ་བྱས་ནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་འཛུལ་དགོས་རྒྱུ་མཚན་འོ་དེ་ཡིན། དངོས་གནས་འདྲ་བྱས་ན་ང་རང་ཨ་ནི་ནང་མི་ཁོ་རང་མདོ་ཁམས་ཆུ་བཞི་སྒང་དྲུག་ནས་ཡིན་དུས། ཨ་ནི་ཚོགས་པ་ཆུ་བཞི་སྒང་དྲུག་གཉེར་ནས་ཅིག་མ་གཏོགས་གཞན་པ་ང་ཉམས་མྱོང་ཤུགས་ཆེན་པོ་དེ་འདྲས་གང་ཡང་མེད། སྐད་ཆ་བཤད་ཤེས་མཁན་དེ་འདྲས་གང་ཡང་མེད་རེད་བ། སེམས་ཤུགས་མ་ཤེས་གཞན་པ་གང་ཡང་ཤེས་ཀྱི་མེད། ཨ་ནི་བོད་རང་བཙན་གྱི་འཐབ་རྩོད་འདི་འདི་གི་ཐོག་ལ་མ་གཏོགས་ཨ་ནི་ཞེ་དྲག་ཤེས་ཀྱི་མེད་སྐྱོ་ཅིག་ཡིན། ཨ་ནི་ད་ཅོ་ལོ་ཁོ་རང་ད་ལྟ་མེད་དུས་ཨ་ནི་ད་མི་གཅིག་ཐོན་དགོས་ཡ་དང་གཅིག་བྱེད་དགོས་ཡ་དེ་གི་ནི་རྐྱེན་གྱིས་དེ་འདྲས་ད་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཚང་མ་ལ་ཨ་ནི་འདི་ལ་ད་འདི་ལ་ཕེབས་མཁན་ཚང་མ་ཅོ་ལོ་ག་གི་ནམ་རྒྱུན་གྱི་འཐབ་གྲོགས་རེད། གྲོགས་པོ་གྲོགས་མོ་ཚང་མ་ནང་མི་ནང་བཞིན་རྐྱང་རྐྱང་འདི་ལ་ཕེབས་ཡོད་དུས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཁ་ཅིག་ལབ་ན་ཚང་ནམ་རྒྱུན་ནས་ག་རེ་ཅིག་མི་ལ་འབྲེལ་བ་བྱེད་ཡ་ད་དེ་འདྲའི་ཞེ་དྲག་ང་ཡག་པོ་ཞིག་མེད། མང་ཆེ་ཅོ་ལོ་ག་ཁོ་རང་རང་གི་བྱེད་སྒོ་རེད་བ། ཚང་མ་མཉམ་དུ་འབྲེལ་བ་ད་ཨ་ནི་མདུན་ལ་དོན་རྐྱེན་ཚང་མ་ཅོ་ཅོ་བྱེད་ཀྱི་རེད། ཨ་ནི་རྒྱབ་ནས་ད་སྐད་ཆ་བཤད་དགོས་ད་དེ་འདྲས་ཡིན་ན་ཨ་ནི་འདི་གི་སྐྱོན་ཞུ་རོགས་བྱེད་ད་མ་གཏོགས་གཞན་པ་ང་མི་མང་ཆེ་ངོ་ཤེས་མེད། ཡིན་ན་ཡང་ད་ངོ་ཤེས་མེད་ན་ནམ་རྒྱུན་ནས་འདྲ་འབྲེལ་བ་མེད། ད་ཡིན་ནའི་ད་ལྟ་བར་དུ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཁ་ཅིག་ང་ཚོ་ཊའིམ་སི་ཀོ་ཝེར་མེད་བྱས་ནས་ད་ལྟ་ག་རེ་བྱེད་འགྲོ་ཅི་སྤེལ་བ་རེད་ཞེ་ད་ཚང་མས་ཀྱིས་ང་ལ་འདི་གི་རོགས་པ་བྱེད་དགོས་དེ་འདྲ་ལབ་ནས་དང་དུ་བླངས་ནས་མང་པོ་ཅིག་ཕེབས་སོང་། འདི་ལ་ཨ་ནི་ངས་ཧ་གོ་བའི་འདི་ཚང་མ་ཕེབས་མཁན་ཚང་མ་གིས་ཅོ་ལོ་ག་གི་ནམ་རྒྱུན་ནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་དེ་འདྲས་ཀྱི་ཐོག་ནས་བྱེད་སྐྱོར་རྐྱང་རྐྱང་རེད། ཨ་ནི་ཡིན་ནའི་ཅོ་ཅོ་གི་ད་ག་རེ་ཅོ་ཅོ་གི་ཁོ་རང་གི་ཝོ་ཡི་སི་དེ་ང་ཡིན་དུས་ཙམ་པ་ལ་ཨ་ངས་ཀྱི་ཚང་མ་ལ་ཅོ་ཅོ་གི་ཚབ་བྱས་ཚང་མ་ལ་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན་ག་ཨ་ནི་གཅིག་སྐར་མ་གཅིག་གཅིག་ག་རེ་སེ་ཀེན་ཕྱེད་ཀ་ཞིག་འདུག་འདི་ཅོ་ཅོ་གིས་ང་ལ་སྐད་ཆ་མ་བཤད་སྔོན་ནས་ང་ལ་སྐད་ཆ་མ་བཤད་སྔོན་ནས་བཤད་རྒྱུ་རེད་ཤག་ཨ་ནི་འདི་གཅིག་ཁྱེད་རང་ཚོ་ལ་གཅིག་ཉན་ཆོག་རང་བསམ་སོང་། ཨ་ནི་འདི་ཆུ་ཚོད་4་དང་4་དང་སྐར་མ་4་དང་ཕྱེད་ཀ་ཙམ་ཞིག་ལ་འདི་ཉི་མ་འདི་གི་རང་གི་ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ཙམ་ཞིག་སྐད་ཆ་རེད་ཤག་ཁོ་རང་གི་ཞིག་འདུག་ལྔ་དང་ཕྱེད་ཀ་ལྔ་དང་སྐར་མ་21་20་སྐར་མ་ག་ཚོད་ཡིན། ལྔ་དང་སྐར་མ་ག་ཚོད་ལ་ཅིག་ལ་ཨ་ནི་ང་ལ་ཁ་པར་སླེབས་སོང་། ང་ལས་ཀ་ཆུ་ཚོད་5་ཚར་བ་ཡོད། ཨ་ནི་ང་ཚར་ཚར་དང་རི་ཀོན་པཱརྐ་ལ་བྷས་སི་ཊེ་ཤན་སྒུག་བསྡད་ཡོད། ཨ་ནི་ཅོ་ཅོ་གི་ཕོན་སླེབས། ཨ་ནི་ཅོ་ཅོ་གིས་འདི་གི་བི་ཌི་ཡོ་ཨོན་བྱས་ཡོད། ངས་ཅོ་ཅོ་དེ་འདྲའི་གནམ་གཤིས་ཚ་བོ་འདི་ལ་ག་རེ་རེད། ཨ་ནི་ཅོ་ཅོ་གིས་ད་གཙོ་བོ་དེ་ཅོ་ཅོ་ཡོད་དེ་ལ་འདི་གི་རང་གཅིག་པོ་རེད། ཨ་ནི། ཨ་ནི་ངས་ཅོ་ཅོ་ལ་ག་རེ་ང་གཅིག་པོ་ཅོ་ཅོ་ག་ཅི་ལབ་ཀྱི་ཡོད་རེད། ཨ་ནི་འདི་གི་རྒྱུ་ནམ་རྒྱུན་ཡག་པོ་བྱེད་འདུག་ང་ལ་གང་ལབ་དགོས་ཡ་གང་མེད་ལབ་སོང་། ང་དང་པོ་སྐད་ཆ་ད་མང་པོ་ཅིག་བཤད་རེད་ང་ཚོ་འདི་རྗེས་དེ་ལ། ཨ་ནི་འདི་རྗེས་དེ་ལ་ད་ང་ནང་སླེབས་འགྲོ་དང་ཅོ་ཅོ་ང་རྗེས་ལ་ང་ཁ་ལག་ཟ་ནི་རྗེས་ལ་སྐད་ཆ་བཤད་དགོས་རེད། ནམ་རྒྱུན་ནི་ང་ཚོ་སྐད་ཆ་བཤད་དང་བཤད་བཞིན་པ་རེད། རྟག་པར་རོ་བཤད་དགོས་རེད། ནི་ཡིན་ནའི་ཁྱད་མཚར་ཞིག་མཐོང་སོང་། ག་རེ་ཅོ་ཅོ་གིས་རང་གཅིག་པུ་ལྷག་འདུག་ལྟ་བུ་ད་དེ་འདྲས་འདི་འདྲ་ནམ་རྒྱུན་ནས་འདི་ལབ་མ་རེད། ངས་དེ་འདྲ་ཡི་ཅོ་ཅོ་ལ་ག་རེ་ལབ་ན་ཅོ་ཅོ་ག་རེ་ང་ཚོ་ཡི་ཉི་མ་ང་ཚོ་རྒྱུན་ལས་མཉམ་དུ་དཔལ་ལྡན་ཡོད་རེད། དངོས་གྲུབ་དཔལ་ལྡན། ང་ཚོ་དངོས་སུ་ནས་རྒྱུན་ལས་ཚར་ས་རེད། དུས་ཚོད་དེ་རྒྱུན་ལས་ཚར་ས་ཁོ་རེད། ཨ་ནི་ཅོ་ཅོ་གལ་ཡོད་མ་རེད། དངོས་གྲུབ་དཔལ་ལྡན་ད་ལྟ་ཁོ་ང་ཚོ་ཚར་ས་ནས་གཞོན་ནུ་ལ་འཛུལ་རེད་བ། ས་གནས་གཞོན་ནུ། ཨ་ནི་གལ་ཡོད་མ་རེད། ཅོ་ཅོ་ང་ཚོ་དུས་ཚོད་ཚར་ས་རེད། ཡིན་ནའི་དཔལ་ལྡན་གཞོན་ནུ་འཛུལ་ནས་གཞོན་ནུ་ལས་འགུལ་ཧང་སང་སྤེལ་གྱི་འདུག་གལ་ཡོད་མ་རེད། ང་ཚོ་ལས་འགུལ་ཨེ་འདྲ་འགྲོ་འདུག་སྤེལ་དགོས་མ་རེད། ཁོ་རང་ག་བ་ལ་ཕན་ཐོགས་ན་ཡག་པོ་རེད་བ་ལས་ཅོ་ཅོ། ཁ་ཅིག་ན་ནི་ཅོ་ཅོ་གིས་ང་ཁྱེད་རང་གཅིག་པུ་ལྷག་འདུག་ལབ་དུས་ངས་ཀྱིས་ཅོ་ཅོ་དེ་འདྲ་རེད་བསམ་སོང་། ད་རྗེས་ལ་ནི་ད་དེ་དེ་ཞུ་དགོས་དེ་དེ་གི་རྗེས་ལ་ནི་ང་ཚོ་སྐད་ཆ་ཡོད་རེད། ང་ཡོད་རེད། ཨ་ཅེ་ལ་དཔལ་ལྡན་ཡོད་རེད། ཨ་ནི་ད་ལྟ་ཚོགས་གཙོ་འདི་དོ་ འདུག་བ། ས་གནས་ཚོགས་གཙོ་བྱམས་པ་ཆོས་བཟང་། བྱམས་པའི་ཆོས་བཟང་། ང་ཚོ་ཚང་མ་ནམ་རྒྱུན་ནས་འཐབ་གྲོགས་གྲོགས་པོ་ཞིག་ནང་བཞིན་ང་ཚོ་རྟག་པར་བི་ཌི་ཡོ་ཀོལ་དེ་འདྲ་བྱེད་རེད། ང་ཚོ་འདི་བྱེད་རེད་འདི་བྱེད་འདུག་ད། ཨ་ནི་ད་ང་དེ་རིང་འདི་བཤད་དགོས་རྒྱུ་མཚན་ག་རེ་ལབ་ན་ཁ་ཤས་ཅིག་ཧ་གོ་གི་རེད། ཨ་ནི་ཅོ་ཅོ་གིས་འདི་གི་ཁྱོད་ཅིག་བྱེད་ཤོག་ཨ་རོ་ལབ་ཡ་འདུག་ད། ཨ་ནི་ཁྱོད་ཅིག་སྐུ་ལྷག་བཞག་ང་སྙིང་རྗེ་གི་འདུག་རོ་ལབ་ཡ་དེ་འདྲ་ལབ་དུས་ཙམ་པ་ལ། ཨ་ནི་ཅོ་ཅོ་གིས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་ཅིག་ཡོད་རོ། ཅིག་རེ་བ་བྱེད་དགོས་རེད། ཅིག་བྱེད་དགོས་ཡ་འདི་གི་མེ་སེ་ཇི་འདྲ་བོ་ཞིག་མཐོང་བྱས། ཨ་ནི་ད་ལྟ་འབད་བརྩོན་སོ་སོ་སྒེར་གྱི་ཞེ་པོ་འཇོན་གྱི་མེད་ད། ཡིན་ནའི་འབད་བརྩོན་ག་ལ་གང་འཚམ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན་རོ། ཨ་ནི་ད་ད་ལྟ་རེ་བ་གཅིག་ག་རེ་རྒྱག་ཡ་ཡིན་ལབ་ན། ད་དེ་རིང་གི་སྤྱིར་བཏང་དེ་རིང་གི་ཐུགས་སྤྲོ་མ་རེད་རོ། དེ་རིང་ང་ཚོ་ཁ་ལག་ཕར་ཚུར་འཛོམས་ཡ་འདི་རྒྱུ་མཚན་གཙོ་བོ་འདི། ཨ་ནི་ང་རང་ཚོ་ཕར་ཚུར་ཁ་ལག་ད་ལྟ་ཁ་ལག་ཟ། ཨ་ནི་ང་རང་ཚོ་ལྷོད་ལྷོད་བྱས་ནས་འདི་བྱས་ནས་ཕར་ཚུར་སྐད་ཆ་བཤད། ཨ་ནི་འཐབ་གྲོགས་ཚང་མ་གཅིག་རྡོག་རྩ་གཅིག་སྒྲིལ་དེ་འདྲའི་གི་ངོ་བོ་བྱས་ནས་ཡིན་ཅེས་ཞུ་ཡ་ཡིན། ཨ་ནི་རེ་བ་གཅིག་ག་རེ་ཡིན་ལབ་ན། ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ང་ཚོ་མེམ་བར་ཤིབ་ཅིག་ཕོམ་ཅིག་ཁྱེད་རང་སུ་ཡིན་ན་བྱེད་ཐུབ་ན་ཨ་ནི་བྱེད་རོགས་བྱེད་དང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། འདི་ག་ཅི་ལབ་ན། སྤྱིར་བཏང་ང་ཚོ་DC་ལ་ཐེངས་མ་གསུམ་འགྲོ་རེད། ཨ་ནི་ཅོ་ལོ་ག་ང་ཚོ་ཡོད་དུས། ཨ་ནི་འགྲོ་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱབ་ལ་མེམ་བར་ཤིབ་ཡོད་རེད་ལབ་ནས་ལབ་འདུག་སྙན་ཞུ་རྒྱག་བྱེད་དུས། འདི་ཕྱི་ལོགས་ལ་ཅིག་གོ་རྟོགས་སྤེལ་དང་ཕྱི་ལོགས་ལ་མི་སྣ་དེ་འདྲ་ཐུག་ཡ་དེ་འདྲའི་སྐབས་སུ་ཨ་ནི་མེམ་བར་ཤིབ་འདི་གལ་ཆེན་པོ་འདྲ་ཞིག་རེད་འདུག་བྱས་ཙང་ཨ་ནི་ད་ལྟ་གཙོ་བོ་དེ་འབད་བརྩོན་དེ་ང་མེམ་བར་ཤིབ་ལ་ང་ཚོ་གི་རྒྱ་དང་རྒྱ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི། ཨ་ནི་ད་ལྟ་ད་སྐད་ཆ་མང་པོ་མེད་པ་བྱས། སྤྱི་འཐུས་ཨ་ནི་ཀུན་དགའ་བསོད་སྟོབས་ལགས་ལ་ཨ་ནི་བོད་བརྒྱུད་ཅིག་ང་ཚོ་ད་ཚང་མ་ལོ་ལ་བཀའ་སློབ་ཅིག་ད་ག་ལ་ང་ཚོ་གི་བཀའ་སློབ་ལ་ན་ག་ལ་དེ་འདྲའི་རྡོག་རྩ་གཅིག་སྒྲིལ་ལ་དེ་འདྲའི་གི་ལམ་སྟོན་དང་དེ་འདྲའི་ཅིག་གནང་རོགས་བྱེད་ད་ཅེས་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། འདི་ལ་ལྷན་འཛོམས་ཀྱི་བྱས་ནས་ཁ་ལག་ཅིག་ཟ་དགོས་རེད་ཟེར་ཁ་སང་དེ་འདྲའི་ལན་ཞིག་འབྱོར་སོང་། དེ་མ་གཏོགས་དེ་ཡང་དེ་འདྲ་ཅིག་སྐད་ཆ་བཤད་ཡག་འདྲ་བོ་ཅིག་ལས་རིམ་དེ་གོ་མ་སོང་། ད་ཐད་ཀར་གོང་དྲན་ན་མ་གཏོགས་མི་ཚོ་གྲ་སྒྲིག་འདྲ་གང་ཡང་ཡོད་མ་རེད། དེ་ཅི་ལ་ང་ནམ་ཡག་ཤོས་འདྲ་ཚོར་གི་ཡོད། མ་བཅོས་པ་ལ་ཡང་དེ། ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་སྒོམ་གྱི་ལྷག་པར་དུ་ཕྱག་རྒྱ་ཆེན་པོའི་གི་སྒོམ་དེའི་ཐོག་ལ་མ་བཅོས་པ་གཉུག་མར་གནས་པ་དེ་ང་ཚོ་དེ་ཚོ་ཅིག་ཏུ་བཅོས་ལྷད་མ་བྱས་པ་དེ་གལ་ཆེན་པོ་ཆགས་བསྡད་རེད། རྩ་བ་ཉིད་ནས་བཟོ་ལྟ་མ་འདྲ་བ་སོས་མ་ལ་མ་རེད། དེ་འདྲ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ང་རང་གིས་གང་དྲན་པ་གང་བསམ་པ་དེ་ཡང་བཅོས་མ་མ་ཡིན་པའི་ཐུབ་པའི་སོས་མེད་ལ་མ་ལྟོས་པའི། ལྷག་བསམ་རྣམ་དག་གིས་མ་གཏོགས་ཀྱི་མངོན་སུམ་དང་དེ་འདྲ་གང་ཡང་དགོས་ཡོད་མ་རེད། སུ་གཅིག་མངོན་སུམ་དགོས་མ་རེད། ཚང་མ་གིས་བོད་སྤྱི་པ་རྩ་དོན་རང་ཐོག་ལ་ཡ་མ་བསྐུལ་དང་བླངས་འབྲས་རང་སོང་འདོན་པ་རང་གི་གསུངས་པ་ནང་བཞིན་གྱི་བློས་གཏོང་བྱེད་མི་བཅུ་ཟུར་གསུམ་རུ་རྣམ་པ་ཚོ་ད་དཀའ་ལས་རྒྱག་བསྡད་མཁན། དེ་རིང་འདི་ལ་དགེ་རྒན་བར་གསུམ་ཧ་ལས་ཡག་གི་རྒྱལ་ཁབ་དང་མི་རིགས་ཐོག་ལ་ཡང་དངོས་གནས་ཀྱི་བློས་གཏོང་བྱེད་མཁན་གྱི་མི་མང་པོ་ཅིག་འཛོམས་འདུག་དེའི་ནང་ནས་ཡང་གཏམ་བཤད་བྱེད་མཁན་མི་ཧ་ལས་ཡག་ཨ་ཡེ་ཡན་མང་པོ་ཡེ་འདྲ་དང་ཡན་འདྲ་མང་པོ་བཞུགས་འདུག་དངོས་གནས་ང་འདྲ་བོ་ཅིག་འདི་འདྲའི་དབུས་ལ་ཡང་སྐད་ཆ་དེ་བཤད་ན་ཅིག་བཤད་ཡས་ཀྱི་དེ་འདྲའི་གི་ཚིག་མ་ལོང་བ་སོགས་ལ་ཚོགས་སོགས་ལ་ཡིན་ན་གང་ལྟར་ཚིག་དེ་ལ་བརྟེན་ནས་རང་བཞིན་བློ་སྟོབས་རེ་སྐྱེ་གི་དང་། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་ཚོ་ང་ཚོ་ཉམས་ཆག་འདྲ་ཉམས་རྒུད་འདྲ་བ་ཅིག་དང་ཅིག་གནས་སྟངས་ཕྱོགས་གཅིག་ནས་ཐབས་སྐྱོ་བོ་དེ་ནས་མང་པོ་འདུག་བོད་ཡོད་ན་རང་བཙན་མེད་ས་སོང་འདྲ་བ། རང་བཙན་ཡོད་ན་བོད་མེད་པ་སོང་འདྲ་བོ། ད་ང་ཚོ་བདུན་ཕྲག་ནང་ཡིན་ལུགས་མིན་ལུགས་ཟེར་ཡོད། གཉིས་ཀ་ཡོད་པ་དང་གཉིས་ཀ་མེད་སོང་། ཕལ་ཆེར་དེ་ཚོ་གཉིས་ཀ་ལ་ཕུན་སུམ་ཚོགས་པ་ཚོགས་སུ་བའི་གི་ཚོགས་པའི་གི་ངོ་བོ་ཚོགས་པ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། དེ་འདྲའི་གཅིག་གི་ངེས་འབྱུང་གཅིག་གི་དེ་འདྲའི་གཅིག་གི་ལྟ་བ་དང་ལམ་ཕྱོགས་བརྟན་པོ་ཡོད་བསྡད་པའི་དབུས་ལ་ད་རེས་སྐད་ཆ་བཤད་ཡ་གོ་སྐབས་བྱུང་ཡ་དེ། ང་བོད་གངས་ཅན་པ་གི་ཤ་ཁྲག་རུས་གསུམ་གྲུབ་བསྡད་པ་ཅིག་དང་བོད་མི་ཡིན་པའི་ཆ་ནས་ང་བློ་སྟོབས་སྐྱེ་དགོས་ཡ་ཅིག་རེད། སྤྱིར་བཏང་གི་བྱང་ཨ་མི་རི་ཀ་ཨ་རི། འདི་ལ་བཅར་དགོས་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་དུ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་འཆར་གཞི་དང་ལྡན་པའི་ཐོག་ནས་ལོ་མང་པོ་ཅིག་གི་བང་སྒྲིག་བྱས་ནས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འཛམ་བུ་གླིང་འདི་ནང་ལ་ཡང་བོད་ཀྱི་གནས་སྟངས་དང་བོད་ག་འདྲའི་འཐབ་རྩོད་བྱེད་ཀྱི་ཡོད་པ་འདྲ་མི་འདྲ་བ་པར་བརྒྱབ་པ་དེ་འདྲའི་གི་བློས་གཏོང་ཆེན་པོ་ཅིག་བྱས་པ་དེ་ལ་ཡང་མ་བསྐུལ་དང་དུ་ལེན་བྱས་ནས་སོ་སོ་གི་དེ་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་དེ་འདྲའི་བྱས་ནས་དེ་ཚོ་བཅར་བརྒྱབ་པ་རེད་ཀྱི་རེད། ད་དེ་འདྲའི་ཡིན་ཙང་ནས་ད་ང་ཚོ་དེ་རེད་ལ། ང་སྤྱི་བཏང་མཚམས་མཚམས་གྲོས་ཚོགས་ནང་ན་ག་རེ་ཡིན་ན། ང་ཕ་ཡུལ་འབྲོག་པ་ར། འབྲོག་པ་ཚོ་དེ་གཏམ་དཔེ་འདྲ་བོ་དེ་བཤད་དེ་གང་གི་ཁྱོད་རེད། ཡིན་ན་ངའི་གཏམ་དཔེ་དེ་ཕལ་ཆེར་འགོ་ཚུགས་ལ་ས་མ་རེད། ང་རང་སྣང་བ་འདྲ་དག་ནས་བཤད་དེ་བ་ར། དེ་ཡིན་ན་ང་རང་སྣང་བ་དག་བཤད་ན་ཁྱེད་ཚོ་སྤོབས་པ་དགོས་གི་ལ། སྤོབས་པ་རང་ཚུགས་སྲ་བརྟན། ག་རེ་ཡིན་ན་ལས་ག་རེ་བྱས་ན་རང་ཚུགས་ཐུབ་པ་བྱེད་དང་། དཔེ་ཆ་ནང་ནས་དམ་བཅའ་དེ་རྩ་བའི་དམ་བཅའ། རྩ་བའི་དམ་བཅའ་དེ་ཟིན་ཐུབ་ན་ནམ་ཞིག་བདེན་མཐའ་ཅིག་གསལ་གི་རེད་མ་གཏོགས་དེ་རྟ་མཐོང་ན་རྟ། གད་པ་མཐོང་ན་གད་པ་ཚུགས་ཐུབ་ན་འཇུ་ཆོག་ཆོག་འདྲ་བོ་ཅིག་དེ་འདྲ་ཅིག་བྱས་ན་དེ་གི་ལས་ག་རེ་ཡིན་ན་ཡང་ཁ་ཞིག་པ་བྱེད་དང་། རང་གི་ཡིན་རང་ཡིན་དམིགས་ཡུལ་གྱི་དོན་འདྲ་དེ་དཀའ་ལས་ཁག་པོ་རེད་ར། དེ་ཡིན་ཙང་ནས་དེ་ངའི་གཏམ་དཔེ་འདྲ་བོ་དེ་ང་ཚོ་དེ་འདྲ་ཡོད་རེད། ང་ཚོ་ནམ་ཤི་སྲོལ་བྱོས་རེད་ང་ཚོ། ཨ་ནི་ང་སྤྱི་བཏང་གི་བོད་གངས་ཅན་པའི་པ་གང་ཞིག་ལ་ཨ་རོགས་ཕ་མའི་ནང་ནས་སྡེ་དགེ་ཆེན་པོ་འབྲོག་པ་འབྲོག་ལ་ས་ཁུ་རྒྱུ། ཨ་ནི་ཟོག་ལུག་སེམས་ཅན་དེ་འདྲ་རྗེས་ལ་འགྲོ་ནས་ངས་སྤུ་གུ་དེ་འདྲ་ཅིག་གི་དང་དེ་འདྲ་ཅིག་རེད། དེ་འདྲ་ང་ཚོ་གི་ཕ་མ་དང་དེ་ཚོ་གི་ནང་གི་ཤི་སྲོལ་བྱོས་རེད། ཅི་བྱེད་ཡོད་ཨ། ཨོ། ཅི་ཡིན་ན་མགོ་འཕང་མ་མཐོ་དགོས། བདག་ལ་མགོ་འཕང་མ་དམའ་དགོས་ད། ཅི་རེད་ད་དེ་རེད། ད་དེ་ཡིན་རེད། དཔལ་སྤྲུལ་རིན་པོ་སངས་རྒྱས་དེ་ཡང་གདམས་ངག་གཅིག་པ་རེད་དོ། དཔལ་སྤྲུལ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་སྐྱེས་བུ་དེ་གི་ཡང་། གཏམ་གྲངས་མེད་མིན་ཁྲོད་དུ་ཆོས་དེ་ཚོ་རྐྱེན་ངན་ཐུགས་ལ་ཐང་བ་སོགས་ལ་ག་འདྲ་འདྲ་བ་ཅིག་ཡང་དག་རྡོག་རྡོག་ག་རེ་ཞུ་བ་ཟེར་ན། ང་ཚོ་བོད་ཀྱི་རྩ་དོན་དང་། ད་ལྟ་བོད་ཀྱི་གནས་སྟངས་དང་། བོད་རྒྱ་འབྲེལ་མོལ་དང་། ད་ག་རེ་ཡིན་ན་མ་ཡིན་ན་དེ་ཚོ་གནས་སྟངས་དང་། ད་ལྟའི་གི་ཉམ་ཐག་པའི་གནས་སྟངས་དེ་ཚོ་མང་པོ་ལྟ་ན་ན། ང་ཚོ་ཕྱོགས་གཅིག་ནས་སེམས་ཤུགས་ཆག་དགོས་ཡ་དེ་རེད། ཡིན་ན་ཡང་དཔའ་བོ་འདི་འདྲ་ཅིག་གི་བློས་གཏོང་དེ་སྔ་འདས་ཟིན་དཔའ་བོ་ཁོང་ག་ཚོད་བློས་གཏོང་བྱས་པ་དེ་ཚོ་ལས་གཞིགས་ན་ཨ་ནི་ང་ཚོ་སེམས་ཤུགས་ཆག་མི་དགོས་པ་དེ་རེད་བ། དེ་འདྲ་ཡིན་ཙང་ནས་ང་ཚོ་སྐྱིད་པོ་ཡག་པོ་ཉི་མ་གཅིག་སྐྱིད་པའི་ཉི་མ་ཤར་བའི་སྐབས་ལ་ཡང་ང་ཚོའི་འདྲ་བ་ཅིག་ལ། ཨ་མའི་ནང་ལ་ཐུག་ཐུག་མེད་པའི་ཨ་མ། བུ་མོ་ས་ལ་མྱོང་ཐུག་མེད་པའི་ཡང་ཡང་ལས་ཡོད་ན་དེ་འདྲ་འདྲ་བ་ཅིག་དང་ང་ཚོ་དཀའ་ངལ་དང་དེ་འདྲ་ཡོད་པའི་སྐབས་ལ་ཡང་ད་ང་ཚོ་སེམས་ཤུགས་ལ་ཆག་དེ་ནས་བློ་ལ་གཏོང་། དེ་དུས་སྐབས་ལ་རིག་པ་ཙམ་འབྲི་ཡག་མེད་ཀྱི་འདྲ་བོ་ཅིག་ནག་ཐུག་ལུང་དུ་ཆགས་བསྡད་དེ་ང་ཚོ་ཙམ་འབྲི་བ་མ་གཏོགས། ལྷག་པར་དུ་དེ་འདྲའི་སྐབས་ལ་ཡང་གང་ལྟར་ནས་ཏོག་ཙམ་ཅིག་ཅིག་རིག་པ་འདྲ་ཅིག་རྣམ་དཔྱོད་རྩ་ལ་ལྡན་ད་དེ་སྐབས་དེ་ཡོད་ན་ད་ཡོད་པ་ཆོས་རེད། རེད་འདུག་མི་འདུག་ཡ། དཔའ་བོ་དཔའ་བོ་ལ་ཡང་དེ་ཚོ་མང་པོ་ཡོད་ར་སོད་ཀྱི་ག་ན་ཡང་དཔའ་བོ་དཔའ་མོ་ཐག་ཆོད་ཐག་ཆོད་ཆོད་དུ་ཐུག་ཆོད་ཆོད་རེད་འདུག་དངོས་གནས་དཔའ་བོ་དེ། རྒྱལ་གཅེས་དཔའ་བོ་རང་བཙན་ལབ་པའི་ཁ་ཚང་། སྐར་མ་ཁ་ཤས་སྔོན་ལ་ཁ་ཆེམས་བཞག་པའི་སྐབས་ཀྱི་རྣམ་འགྱུར་ཡོང་ལྡན་སྙིང་པོ། ཨ་ནི་མི་གི་མི་གི་ནང་ན་མེ་སྲེག་བཏང་བ་སྐབས་ག་རེ་འདུག་ར། ཨ་མ་མ་མ་ང་ནི་དངོས་གནས་མི་སེམས་པ་ཅིག་དེ་འདྲ་མེ་སྲེག་གཏོང་གི་ཡོད་ཚོར་བ་ཙམ་མི་འདུག་ད། རྒྱ་གར་གི་ད་ལྟ་དུས་ཆེན་དེ་ལྟ་བུ་དང་མཚམས་སུ་ལྷ་དེ་འདྲ་ཅིག་གི་དེ་ནི་ཅིག་ལྷ་གཟུགས་འདྲ་བོ་ཅིག་ལྷ་དང་ལྷ་གཟུགས། དེ་ནས་ཐ་མ་དེ་ནས་རྩྭ་དང་ཤིང་མང་པོ་ཅིག་སྤར་ནས་དེ་འདྲའི་དུས་ཆེན་ཚེས་ཡོད། ད་དེ་འདྲའི་འདྲ་ཚོར་བ་མ་གཏོགས་ཀ་དངོས་གནས་མི་གཅིག་དཔའ་གི་ཡོད་པ་འདྲ་བོ་ཙམ་མི་འདུག་ད་ནི་དཔའ་བོ་ཟེར་ན་དཔའ་བོ་དེ་རེད་ད། མ་གཏོགས་ཀྱི་སྐྱིད་པོ་རྒྱག་པོ་ཡག་པོ་བཀྲ་ཤིས་ལོ་ལེགས་ཡིན་དུས་སྐབས་ལ་ག་རེ་ཡིན་ན་དེ་དཔའ་ཡོད་མེད་ན་ཡོད་དང་འདུག་མ་འཇོན་ན་འཇོན་འདུག་མ་ཤེས་ན་ཤེས་འདུག་ནང་ན་ནང་ལ་དེ་ནས་གྲུ་ཟུར་བརྗེ་རེས་འདྲ་བོ་ཅིག་མི་ལ་ཀ་རེ་དེ་གདོང་འདེད་བྱེད་རེས་ཀྱིས་དེ་དེ་དཔའ་བོ་རྩ་བ་ནས་མེད་པ། དཔའ་བོ་ལ་ཡང་དངོས་གནས་དཔའ་བོ་དོན་དམ་པའི་ད་ང་ཚོ་མིག་མཐོང་ལག་ཟིན་ཚོང་ལྟ་བུ་དེ་དེ་འདྲ་ཆགས་པ་རེད། ད་ང་ཚོས་ལས་དོན་ཡག་པོ་ལས་དོན་ཡང་དག་པ་དེ་འདྲའི་གི་སྤྱི་བར་ལས་ཀ་ལས་པའི་སྐབས་ལ། ལས་བཟང་པོ་ལའང་འགལ་རྐྱེན་དང་བར་ཆད་མང་པོ་ཡོང་གི་རེད། དེ་འདྲའི་འགལ་རྐྱེན་དང་བར་ཆད་རྩ་ནས་ཡོང་ཡ་མེད་པ་ཅིག་དང་། གདུལ་བྱ་ལ་རྩ་ནས་ཡོང་མི་ཆོག་པ་རེད། ཡོང་མི་ཉན་པ་རེད་ཅེས། མི་གཅིག་ལ་རྩ་བ་ནས་སྐྱོན་མེད་པ་འདྲ་བོ་དང་། སྐྱབས་མགོན་ཀུན་གཟིགས་ཡར་ལྡན་ཀུན་ལྡན་འདྲ་བོ། དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བསྡད་ན་ང་ཚོ་ཚང་མ་ནོར་དང་། ནོར་དང་། ང་ཚོ་ནང་ཆོས་ནང་ཚད་མཐོ་ཤོས་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་ཡང་། དེ་དུས་སྐབས་ལ་སྐྱབས་མགོན་ཀུན་གཟིགས་ཡར་ལྡན་ཀུན་ལྡན་ལ་མ་གཏོགས་པའི་མཐོང་མ་མཐོང་རེད་མ་རེད་ཙམ་མ་གཏོགས་པའི་སྐྱོན་དང་ནོར་འཁྲུལ་མེད་མཁན་སུ་གཅིག་ཡོད་མ་རེད། སྐྱོན་མེད་མཁན་རྒྱ་བོད་བོ་ག་རེ་ཁྱེད་ནི་སྐྱོན་མེད་མཁན་ག་རེ་གཅིག་ཙན་དན་ཞིག་དེ་སྐྱོན་དང་མཛེས་པ་མེད་མཁན་ཨ་ནི་འདི་ལ་སྐྱོན་མེད་མཁན་ལ་ཡོད་ཀྱི་རེད་དམ། དེ་འདྲའི་དོན་དུ་ནི་ཡང་དག་གོ་ལོག་སྐྱོན་དང་ནོར་འཁྲུལ་མཐོང་མ་མཐོང་དང་ལེན་བྱེད་དུ་མ་བསྡད་བྱེད་སྙིང་འདོད་པ་ཡོད་དུ་མེད་པ་ལ། ཁ་ཤས་ཧམ་པ་རུ་སུ་བྱས་ནས་སྐྱོན་དང་ནོར་འཁྲུལ་དང་སྤྱི་པའི་རྩ་དོན་ལ་དངོས་གནས་གཅིག་འཐུས་ཤོར་དང་འགལ་རྐྱེན་འགྲོ་གི་ཡོད་ན་ཡང་ད་རུང་ཧམ་པ་བྱས་ནས་མིག་བཙུམ་ནས་མཆོང་ཡོང་བ་ལ་དེ་ཚོ་ཞབས་འདྲེན་རེད། དེ་འདྲ་བྱས་ཡོད་མ་རེད། རྣམ་པ་ཚོ་བྱེད་ཀྱི་འདུག་ཟེར་རྩ་བ་ཉིད་ནས་ཞུ་གི་མེད་ད། ངས་ད་གིན་ཞུས་ཡིན་པ་དང་པོ་ནས་ངས་ད་རེས་གང་བྱས་པ་དང་ཁ་ཐུག་མ་བཅོས་པ་སོལ་མ་རང་བཞིན་གང་བྱས་པ་དང་ལྷག་བསམ་རྣམ་དག་གིས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཡིད་ལ་དྲན་བྱས་ནས་ཨ་ནི་ངས་ཞུ་གི་ཡོད་ལ་དེ་འདྲ་རེད། ལས་དོན་གལ་ཆེ་དེ་འདྲ་འགྲོ་བའི་སྐབས་ལ་ཨེ་མོ་ཤི་ཨ་ནི་སོ་སོ་མུ་ཁྲུ་ཁོ་ར་སོ་སོ་སེམས་ཁམས་མ་ཕམ་པ་དཀའ་ངལ་ཆེ་ཡ་འདྲ་མོ་ཡང་སྲིད་ཀྱི་རེད། ཚང་མ་མཉམ་དུ་ཡོང་གི་མ་རེད། དེ་རིང་བཀྲ་ཤིས་ཏེ་སྐྱིད་པོ་མེད་ན་དེ་འདྲ་སྐྱིད་པོ་ཡོད། དེ་ལོ་བཀྲ་ཤིས་སྐྱིད་པོ་མེད་ན་གཞན་པ་སྐྱིད་པོ་ཡོད་ལ། ཨོ་ཁོ་དེ་ནས་ང་རྣམ་དཔྱོད་དེ་ག་རེ་ན་ཏེ་བྱུང་སོང་ད། ཁོས་སྐད་ཆ་བཤད་སྟངས་ལ་ཏེ་བྱུང་སོང་ད་དེ་རེད་སོང་ད་བསམ་པ་བྱུང་ན་དེ་བསམ་ཤེས་བྱེད་ན། དབྱིན་ཇི་སྐད་ལ་ག་ལ་ཨན་ཌར་སི་ཊེན་ཌིང་མ་རེད། བསམ་ཤེས་བསམ་ཤེས། ཨ་མི་རི་ཀ་གི་དབྱིན་ཇི་སྐད་དེ་ན་ཁྱོད་ད་རྒྱ་གར་སྐད་རྒྱ་གར་ལ་ང་དབྱིན་ཇི་སྐད་རྒྱག་གི་དེ་ཚང་མ་ཡིན་ཨ་མི་རི་ཀ་བྱེད་ཀྱི་འདུག་ཨ་མི་རི་ཀ་དེ་ཡིན་ཅོ་ཅོ་ཡིན་ད་དབྱིན་ཇི་སྐད་དེ་ཚང་མ་གི་ཞེ་ན་འདི་ག་ཨན་ཌར་སི་ཊེན་ཌིང་གོ་རྟོགས། སོ་སོ་གི་བསམ་ཤེས་མ་རེད། བསམ་ཤེས་བྱས་ནས་ག་དུས་ཡིན་ན་ཁོ་དེ་འདྲ་ཆགས་མ་བསྡད་པ། ག་དུས་ཡིན་ན་ད་ཉི་མ་གཅིག་ལ་མ་རེད། གཉིས་ལ་མ་རེད། གསུམ་ལ་མ་རེད། སྤྱི་པའི་གི་ལས་དོན་བྱས་བློས་གཏོང་བྱས། བོད་བསྟན་པ་ཆབ་སྲིད་རང་དབང་རང་བཙན་གྱི་ཆེད་དུ་ལས་ཀ་མུ་མཐུད་བཟོ་བཟོ་དཀའ་ལས་རྒྱག་གི་ཡོད། ད་རུང་བྱེད་མི་ཐུབ་ན་སྐད་ཆ་ཅིག་བཤད་དུ་ཡག་རེད་བ། ང་ཚོ་བོད་པ་རྐྱང་རྐྱང་རེད། བོད་སྐད་ནས་བཤད། ང་ཚོས་བོད་སྐད་མ་བཤད་ན་ཁྱེད་རྣམ་པ་དབྱིན་ཇི་བཤད་ཡ། དབྱིན་ཇི་གི་སྐབས་ལ་སྐད་ག་རེ་རྒྱག་དགོས་དང་། ད་དུང་གོ་བརྡ་མ་འཕྲོད་ན་སྐད་ཅིག་གི་ཚད་དུ་བ། ཨོ་ག་རེ་བྱས་སོང་ག་རེ་སོང་། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་ལས་སླ་པོ་རེད་མ་འདུག་ད། ང་ཚོ་མིང་དེ་ག་ལས་སླ་པོ་རེད་མ་འདུག་ད། བོད་རང་བཙན་གཅིག་པོ་རེད་མ་འདུག་ད། ཨིན་ཊར་ནེ་ཤ་ནལ་རྒྱལ་སྤྱི་ཚང་མ་དང་བོད་བསྟན་པ་ཆབ་སྲིད་ཉམ་ཐག་པོ་འདི་དུས་དུས་ང་ཚོ་ལས་འགན་ལྗིད་པོ་ཚ་བོ། ཨ་ནི་འདི་འདྲ་བྱེད་དགོས་ད། ང་ཚོ་འགན་གཡོག་པོ་བྱེད་དགོས་ཟེར་ར། ད་ད་དུང་ཡང་སེམས་ལ་ལྗིད་པོ་ཚ་བོ་ལྗིད་ཏིག་ཏིག་རྡོག་སྒྲིལ་འདྲ་བོ་ཆགས་འདུག་ན། ང་ཚོ་ཆུང་ཆུང་ལ་མཚམས་སུ་ག་འདྲ་ཡོད། དངོས་གནས་ཤོད་ཡོང་། མི་གཅིག་དེ་ཆུང་པོ་དེ་ཚོ་དཀའ་ངལ་འདྲ་འཕྲད་བློ་མཐུན་མི་མཐུན་དེ་འདྲ་རེད་འོ་ར། ཕར་ཚུར་སྐད་ཆ་བཤད་རེད་མ་རེད་ཅིག་ང་རང་ལས་ཆེ་བ་ཅིག་གི་བརྙས་བཅོས་ར་སོགས་དེ་དཀའ་ལས་འཕྲད་ན། སོ་སོ་ནང་ལ་ཕར་འགྲོ་མིག་ཆུ་འདྲ་བཏང་། ཡང་ན་སོ་སོའི་གི་མདུན་དུ་ཁོ་མི་ཁོ་ཐག་ཉེ་བོར་སྐད་ཆ་འདྲ་བཤད། ཨ་ནི་དེ་འདྲའི་འདྲ་བོ་སྐད་འདྲ་རྒྱག་ས་སྐད་འདྲ་བྱས་ནས་མཚམས་ལ་ཡང་སིང་སིང་འདྲ་ཆགས། དེ་ནས་འོང་སོ་སོ་གཅིག་གི་སྔོན་མའི་གི་དོགས་པ་ཏོག་ཏོག་དེ་ཚོ་རང་ས་དུ་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་འདྲའི་དེ་འདྲ་བྱས་འདུག་སོ་སོ་གི་སྒེར་གྱི་དོན་དག་ལ་མ་ཡིན་ཀུན་སློང་བཟང་པོ་ཅིག་རྩ་དོན་རང་ལ་བསམ་བློ་གཏོང་ན། རྩ་བའི་དོན་ལས་གཅིག་པོ་ར། གཅིག་པ་ར། ལངས་ཕྱོགས་གཅིག་ར། ལྟ་སྟངས་གཅིག་ར། དམིགས་ཡུལ་གཅིག་ར། བརྗོད་བྱ་གཅིག་ར། འཐབ་རྩོད་གཅིག་ར། དེ་ཡིན་དུས་དེ་འདྲའི་སྐབས་ལ་ཁྱོད་དང་ང་ལབ་དགོས་ཐབས་ཡོད་མ་རེད། དེ་འདྲའི་གི་ཐོག་ལ་ང་ཚོ་འདི་ན་ཙམ་མ་རེད། འཛམ་བུ་གླིང་ག་བ་ཡིན་ན་རྒྱ་གར་ཚོ་རྒྱ་གར་འཁྲུག་བསྡད་ཡ་དང་། ཨ་ནི་ལུང་པ་དང་ལུང་པ་འཁྲུག་བསྡད་ཡ། ནང་མི་དང་ནང་མི་འཁྲུག་བསྡད་ཡ་ཡོང་གི་ཡོད་ར། དེ་ཡིན་དུས་གལ་སྲིད་དེ་འདྲ་མ་འོངས་པ་ཏིས་ཏིས་བློ་མཐུན་མི་མཐུན་དེ་འདྲ་བྱུང་སོང་བ་ཡིན་ན། རྣམ་པ་ཚོ་བློ་མཐུན་ཡ་ཆེད་དུ་གཅིག་གིས་གཅིག་ལ་གསལ་བཤད་བྱས། ཨ་ནི་ཕར་འགྲེལ་བཤད་རྒྱབ་དེ་འདྲ་བྱས་ལ་ད། ཨ་ནི་སོ་སོ་ཏིས་ཏིས་ཐབས་ནང་ལ་ཕར་སོང་སྐད་ལ་རྒྱབ་མིག་ཆུ་འདྲ་བཏང་ནང་ཚང་ལ་ཡང་སྲིད་ཆགས་ཡ། ད་ཡིན་ན་ཡང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་གནས་སྟངས་འདི་ང་ཁ་སང་མེ་སྲེག་གཏོང་ཚར་དེ་གོ་བའི་རྗེས་ལ་ནང་ལ་ད་ཁ་སང་ང་ངས་གསལ་པོ་བྱས་ནས་ཞུས་མེད། དེ་རེད་དེའི་ཚེ་ཁ་གསལ་ཞུས་ཀྱང་དེ་ག་གནད་འགག་མི་འདུག་ཆ་ཚང་རྒྱ་རྒན་ལྷག་བསམ་ང་ཚོ་ཚང་མ་གཏུམ་མོ་སེམས་ཐག་ཉེ་བོ་ཡོད་མཁན་ཆུང་ཆུང་རེད་འདུག་དེ་བྱེད་དུས། ད་དུང་ཁོང་གི་གནས་ཚུལ་དེ་ཐོས་ཡོང་དུས། ང་རང་ནང་ལ་འགྲོ་དུས་སྐབས་ལ། ད་ཅིག་ཏིས་ཀྱི་མིག་ཆུ་མང་བཏང་ཡོད་ན། ད་ལྟ་ཏིས་པ་རྒྱས་ཡག་འདྲ་བ་དང་། ཡང་སྲིད་འཛིན་ཆགས་ཡོང་བ་བྱས་འབད་བརྩོན་མང་པོ་བྱས། དཀོན་མཆོག་གསུམ་རྩ་ནས་བྱས་པ་དེ་ཡོང་མ་སོང་། ད་རུང་ང་རང་ཧང་པོ་སོང་ས། མགོ་ལ་འདི་འདྲའི་ཆུ་ཆུ་མང་པོ་ག་ནས་གང་ཡོང་ན་རེད་དྲན་སོང་། དངོས་གནས་ད་དེ་འདྲ་ཅིག་བདུན་ཕྲག་གཅིག་ཙམ་རིང་ནས་དེ་འདྲ་དངོས་ཡོད་གནས་ཚུལ་ད་དེ་ད་དེ་ཡང་ཁ་ཁ་རེད་ཤག་དེ་ང་རང་བློ་སྐྱེད་འདྲ་ཁ་ཁ་རེད་ཤག་གཞན་པ་གནས་ཚུལ་བསམ་བློ་གཏོང་དུས་ཏིས་འདྲ་བ་འདྲ་མཐུན་མ་མཐུན་དེ་འདྲ་ལ་ཐབས་ལམ་དང་འབད་བརྩོན་དང་ཨ་ནི་དེ་འདྲ་མང་པོ་ཡོད་རེད། མཁས་དབང་རྣམ་པས་དེ་ལམ་སྟོན་བྱེད་ཡག་རེད། བླ་མ་རྣམ་པའི་གི་ལམ་ཁྲིད་ལ་སོགས་པ་སེམས་ཀྱི་ཉམས་ལེན་བྱེད་སྟངས་ཐོག་ལ་བྱས་ཡོད། དེ་འདྲ་ཡིན་ཙང་ད་སྐད་ཆ་དེ་ངས་ག་དུས་ཡིན་ན་ཅིག་གང་བྱས་མ་གཏོགས་ཉན་གྱི་ཡོད་ན་མེད་ན་ཅིག་མང་པོ་ཆགས་པ་ཡིན། ག་དུས་ཡིན་ན་དགོངས་འགལ་མེད་པར་ཞུ། ད་དེ་ལྟར་དོན་དུ་རྣམ་པ་ཚོ་མ་འོངས་པ་ཚང་མ་རྡོག་རྩ་གཅིག་སྒྲིལ་དགྲ་སྡུག་དགོས་ཡ། གཉིས་དགའ་དགོས་ཡ། ང་ཚོ་ཚང་མ་བོད་རང་དབང་རང་བཙན་གྱི་ཆེད་དུ་ལ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་གྱི་ཤུགས་རྒྱོབ་ཨ། མ་གཏོགས་པའི་ཞབས་འདྲེན་བྱ་དགོས་ད་ང་ཚོ། ཤི་བོ་གི་ཁ་ཆིབས་དང་འདྲ་དགོས་པ་དང་ཤི་བོ་ལ་གནོད་པ་དང་སེམས་པ་སེམས་པ་དེ་ཆགས་རོགས་རེད་བ། དེ་འདྲའི་ཙམ་དུ་རྣམ་པ་ཚོ་མ་འོངས་པ་དེ་སྔ་ཡིན་ན་ཡང་ཨ་མི་རི་ཀ་དུས་ཚོད་ལུང་པ་འདི་འདྲའི་གི་ཟང་ངེ་ཟིང་ངེ་གཅིག་ནང་ལ་བློས་གཏོང་བྱས་ད་ལྟ་ལས་ཀ་དེ་མང་པོ་དོ་སྣང་བྱས་ཀྱང་ད་ལྟ་ལས་ཀ་བྱས་ཡོད་པ། མ་འོངས་པ་རྣམ་པ་ཚོ་ཨ་ནི་རྡོག་རྩ་གཅིག་སྒྲིལ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལས་འདི་ལྷ་བོ་ཅི་རེད་མ་གཏོགས་རྒྱ་ནག་གུང་ཁྲན་ཏང་དང་ང་ཚོ་ཧ་ལམ་བཅུ་གཅིག་བརྒྱ་དེ་ལྟ་ཞིབ་བྱེད་མཁན་སུ་ཡིན་ན་ཡང་ཚིག་ཏུ་ཆགས་པའི་མ་རེད། ང་ཚོ་བཟོ་འདྲ་བོ་འཇོན་ཐང་དང་ནུས་པ་ཤེས་ཡ་མེད་མཁན་དེ་ཚོ་སེམས་ཤུགས་ཕབ་དགོས་ཡ། ཐག་རིང་པོ་འདི་ན་ཨ་མྱུ་ང་ཚོ་གོང་མི་འདུག་གནས་ཚུལ་ག་རེ་དངོས་གནས་རེད་ད། མ་གཏོགས་ཀྱི་ལྷག་བསམ་རྣམ་དག་བོད་རང་དབང་རང་བཙན་གྱི་ཆེད་དུ་བྱེད་བསྡད་མཁན་དེ་ཚོ་སེམས་ཤུགས་ཆག་སོང་ཡ། མ་དགའ་མཁན་དེ་ཚོ་སེམས་ཤུགས་ཕར་སེམས་ཆག་སོང་ན་ད་ང་ཚོ་དེ་ནས་ཞབས་འདྲེན་ཁྱོན་མེད་པ་ཞིག་ཆགས་འོང་བ་རེད། དེ་འདྲའི་རྩ་ནས་རྒན་རྒན་བར་གསུམ་ཚང་མ་ད་དུང་རྒྱལ་གཅེས་དཔའ་བོ་བློ་དཀར་རང་བཙན་ལགས་ཀྱིས་གསུངས་དང་། སྤུ་ཆི་སྤུ་ཆི་བྱེད་རོགས་གནང་། ལས་རོགས་གནང་། ལས་འགོ་ཀ་ར་ཅི་ཅི་ཅི་སྤུ་ཆི་སྤུ་ཆི་ལབ་འདུག་ད་དུང་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཡང་ངས་སྐད་ཆ་ཞིག་ཡོད། དེ་ག་ལ་ངས་དྲན་སོང་ན་ནས་དཔེ་མི་སྲིད་ཀྱི་རེ་བ་འདྲ་བོ་བརྒྱབ་ནས། ཨ་རི་རྒྱལ་ཡོངས་ཁེ་ན་ཌ་ག་ནས་ཡིན་ན་ལས་འགུལ་མཉམ་འགུལ་བྱས་ནས་ཧང་སང་སོང་སོང་། དེ་ལ་ཡང་ཁོང་གི་ཞབས་ཕྱི་གཙོ་གཙོ་གཙོ་ཟེར་གཙོ་འདོན་འདྲ་བོ་ག་ཚོད་ལབ་ཐུབ་ཐུབ་ལབ་ནས། ང་ཚོ་གི་ནང་ཆོས་ཀྱི་ཚིག་པ་ནམ་རྒྱུན་ཐ་སྙད་བོད་པ་ཐ་སྙད་ཆོས་ལ་རྣམ་ཤེས་ལབ་ཡ་དེ་རྣམ་ཤེས་ལབ་ཡ་ཁོང་གི་རྣམ་ཤེས་དེ་དེ་རིང་ང་ལ་ཞུ་ཡ་ན་མ་གཏོགས་ཁོང་གི་ད་ཀུ་ཆི་ཀུ་ཆི་ལབ་ཡ་དེ་ང་ཚོ་གི་ཤིག་གཟུགས་མཐོང་བ་ཅིག་ད་མཐོང་ཡ་མེད་པའི་དུས་ལ་ཆགས་ཚར་ལ། ཡིན་ན་ཁོང་གི་རྣམ་ཤེས་དེ་ང་ལ་ཞུ་ན་ངེད་ཀྱི་ཚབ་བྱས་ནས་ཞུ་གི་ཡོད་ཁ་ཚོ་ཞུ་བ་ཡིན། དེ་རིང་ཡིན་ན་ཡང་རྣམ་པ་ཚོ་ཁོང་གི་ཚབ་བྱས་ནས་ཀུ་ཆི་ཀུ་ཆི་ཟེར་མ་འོངས་པ་བོད་རང་དབང་རང་བཙན་མ་ཐོབ་ཀྱི་བར་དུ་རྡོག་རྩ་གཅིག་ཏུ་སྦྲེལ་ནས་ཞུམ་པ་མེད་པའི་བློ་སྟོབས་ཀྱི་སྙིང་སྟོབས་འཕར་མ་བསྐྱེད་ནས་ངེས་པར་དུ་རྣམ་པ་ཚོ་ཤུགས་རྒྱག་རོགས་གནང་། སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། གནད་དོན་གཅིག་གནད་དོན་གཉིས་པ་དེ། ད་སྐད་ཆ་མང་སོང་ན་ཁ་ལག་གྲང་བ་དེ་འདྲ་རེད་སོང་ན། འོང་དེ་ནས་མར་ཁྲུས་ཚར་ཁར་ཆོས་རྫོགས་ཡ་མེད་པ་ཅིག་ཤེས་ཚེ་ཁ་ལག་ཚང་མ་གྲང་མོ་ཆགས་སོང་། སོ་ནི་ཇོ་བོ་ནང་ན་ཆོས་འགས་བསྐོར་སོང་ན་མ་ཤེས་ཡག་པོ་ཆེ། དེ་ལས་གལ་ཆེན་པོ་ཞིག་རེད། ཁ་ལག་གཙང་མ་རག་ན་གལ་མེད། དངོས་གནས་མེད། གནད་དོན་གཙོ་བོ་དེ། དཔའ་བོ་ཁོང་གི་ཞལ་ཆེམས། ཁོང་གི་གསུང་གི་འབོད་སྒྲ་དེ་ཚོ་ཆ་ཚང་གང་ཡོད་པ། དེའི་ལས་འགུལ་སྤེལ་ཏེ་ད་ལྟ་བར་དུ་ལ་རང་དབང་ཡོད་པའི་རྒྱལ་ཁབ་དེ་འདྲའི་ལུང་པ་ནང་ང་ཚོ་བོད་པ་ཚང་མ་མ་གྲོས་བསམ་པ་གཅིག་སོགས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་སྤེལ་པ་ཡག་པོ་ཆགས་སོང་། ཞག་ཅིག་བྱེད་དགོས་ཚར་སོང་ནས་ནས་འོང་འཇམ་ཏིང་ཏིང་ལ་ཕུར་ལ་དགོངས་པ་ཕུལ་ཤོག་དང་གི་དེ་འདྲ་རྩ་ནས་མ་རྒྱག་པ། ཁྱེད་རྣམས་ལ་འདིའི་མི་ཆུང་ཡོད་ངེས། དེ་དང་དེ་འབྲེལ་བའི་འབྲེལ་ཡོད་ཚང་མ་གིས་ང་ཚོས་ཀྱི་འཐབ་རྩོད་དེ་རང་དབང་རང་བཙན་མ་ཐོབ་བར་དུ། བོད་གཞིས་བྱེས་གཉིས་ཀ་མ་ཐོབ་བར་དུ། ང་ཚོ་ཤི་ན་ཡང་མ་འོངས་པ་སྐྱེ་བ་ཡག་པོ་དེ་ལེན་དེའི་འཐབ་རྩོད་ཀྱི་ཡོང་ཡག་གི་ཐབས་ལམ་དེ་རྒྱུ་ལ་བར་དུ་མ་གཏོགས་ཁེ་ཞག་ཅིག་བྱེད་དགོས་ཚར་སོང་ཟེར་ནས་དེའི་ལས་དུས་ཚོད་ཀྱི་རྩ་བ་ཉིད་ནས་མ་རེད། མུ་མཐུད་ནས་རྣམ་པ་ཚོ་ལས་འགུལ་སྤེལ་ཡག་གང་དྲག་ཅི་དྲག་ཨ་ནི་བྱེད་དགོས་འདུག་བྱེད་རོགས་གནང་ཟེར་ཞུ་ཡ་གཅིག་དེ་རེད། དེ་ནས་ང་རང་ཁ་རོག་ད་ང་ཚོ་ཅིག་དྲན་ཚུལ་འདྲ་བོ་དེ་ཐད་ཀར་གང་དྲན་པ་ཞུ་ཡ་ཡོད་པ། ད་ད་ལྟ་དངོས་གནས་ཅིག་འཚོ་བ་སྐྱེལ་ཡ་ཤུགས་རྐྱེན་ཐེབས་ཡ་མིག་མཐོང་ལག་ཟིན་ལབ་ཡ་ཅིག་དངོས་གནས་སྒྲ་ཙམ་གྱི་རྣ་ཐོས་ཙམ་གྱི་དང་མཐོང་རྒྱུ་རིག་རྒྱུ་མེད་པ་དེ་འདྲ་བའི་ཅིག་ནག་ཁུང་ནང་དུ་ལག་པ་སྦང་རྒྱག་བྱེད་བསྡད་པ་མ་ཡིན་པ་རེད། ད་ལྟ་ང་རང་ཚོ་ཁོང་གིས་རྒྱལ་དར་བཙུགས་བཞག་པ་དང་ཁོང་གི་དུག་ལོག་དང་ལ་སོགས་པ་དང་། ཆེན་པོ་ཡོད་རེད། ད་དེ་ཚོའི་གི་ཐོག་ནས་ང་རང་ཚོ་མ་འོངས་པ་སྐོར་སྐྱོད་བྱེད་ཡ་ལ་སོགས་པ་དེ་འདྲའི་གོང་ལས་འགུལ་སྤེལ་ཐུབ་ཡ་དང་དེ་ཚོ་ཡང་ག་རེ་ག་རེ་དགོས་འདུག་ད་གང་ལྟར་དཔའ་བོ་ཁོང་གིས་ཞབས་ཕྱི་བཞག་བྱས་པ་དང་གང་ལྟར་དེ་ཆ་ཚང་ཆ་ཕྲ་མོ་ཙམ་ཡང་འཕྲོ་བརླག་མ་འགྲོ་བ། དྲོད་ཚད་སུ་མ་འགྲོ་བ། འཐུས་ཤོར་མ་འགྲོ་བ། ད་དེ་བྱེད་མཁན་དེ་ང་ཚོ་གསོན་པོ་ཚོ་ལ་ད་རེ་འདུན་གསོན་པོ་དང་གསོན་པོ་ནང་ནས་གཞོན་སྐྱེས་ཚོ་ད་ལྟ་དེ་མང་པོ་དང་ཚང་མ་དཔེ་ཡག་པོ་དང་གཏོང་དགོས་འདུག་དེ་ཡིན་ན་ཁོང་རྣམ་པ་མི་རྒན་པ་ཚ་ད་དེ་འདྲ་ཅིག་ཕེབས་དགོས་ན་ད་ལྟ་བར་དཀའ་ལས་ག་ཚོད་བརྒྱབ་ར། ཨོ་ཕ་ཤུལ་བུ་འཛིན་ཅིག་བྱེད་དགོས་ས་རེད་བསམ་བསམ་ར། ཁོང་རྣམ་པ་བློ་བདེ་བོ་ཆགས་ཀྱི་རེད། དེ་ནས་མི་འདྲ་བོ་དེ་བློ་མ་བདེ་བ་གི་ཐོག་ནས། གནས་སྟངས་ཐབས་སྐྱོ་བོ་གི་ཐོག་ནས་ཤི་དུས་ཁ་རང་བལྟ་དགོས་གནས་ཚུལ་འདྲ་བོ་ཅིག་དཔའ་བོ་དཔའ་མོ་མང་པོ་ཤི་ཚར་སོང་། ཤི་ཚར་སོང་ད་དེ་ག་ཅིག་ཡག་དང་སྙིང་རྗེ་བོ་བཟོ་དགོས་ན་ཤི་སོང་ཨ། ཤི་དུས་ཁ་རང་བལྟ་དགོས་ཡོད་ལ། དེ་ཚོ་ལ་མི་རྒན་པ་མི་ལོ་རྒན་པ་མང་པོ་བཟོ་དགོས་ལ། དེ་ནས་ཁོང་རྣམ་པ་ཡིན་ན་ད་ལྟ་བར་དུ་སེམས་ཀྱི་རྩ་དོན་ང་ཚོའི་མི་རིགས་ཀྱི་ཆེད་བློས་གཏོང་གི་བློ་བདེ་བོ་བར་མ་མ་ཡིན་ན་དེ་ནི་གཞོན་སྐྱེས་ཡོང་ཧང་སང་། ད་ཚོ་ནིའུ་ཡོག་མི་སྡེ་མཉམ་འབྲེལ་རྒྱལ་ཚོགས་འགྲོ་སར་གཞོན་སྐྱེས་ཀྱི་ལས་འགུལ་སྤེལ་བརྟག་དཔྱད་བྱེད་ཡ་ཁོ་ཚོ་གཞོན་སྐྱེས་ཚོ་ཧ་ལས་རེད་པ། ཧ་ལས། ཚོར་བ་ག་འདྲ་འདུག་མ་བཅུག་བ་རེད་པ་ཁོ་ཚོ། ཀུན་སྤྱོད་གསུམ། དེ་ཡིན་ན་མ་ཚང་མ་ནས་རྒྱ་ནག་གུང་ཁྲན་ཏང་སུ་འདྲ་བྱས་ན་ཞེ་ས་རེད་པ། ང་ནི་ག་འདྲ་ཚོར་བ་ལ་ཨོ་འདི་ཚོ་ནས་ལྷ་མོ་ཅིག་མི་འདུག་ད། བཙན་པོའི་གདུང་རྒྱུད་བོད་གངས་ཅན་པ། ཨོ་ཡ་ཐང་ལ་སོགས་པ་དེ་ཚོ་མང་པོ་དང་བཞི། བཙན་པོ་དེ་ཚོ་ཨོ་ང་ལ་མང་པོ་འདུག་ད། ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱུང་ནས་ཕྱི་རྒྱལ་ལ་སྐྱེས་སོང་བས་བོད་ལྟ་བུ་མིག་མཐོང་མ་མྱོང་བ་སུ་ཡིན་ན་གཅིག་ག་ལ་ཕེབས་པ་རེད། ད་ཁོ་རང་ཚོ་ལ་མ་གཏམ་བཤད་བྱེད་ཡག་དེ་ཚོ་ཀློག་དུས་ག་ལ་སེ་འདྲ་ཆགས་ཆགས་ཙམ་མ་ཡིན་པ་མི་སེམས་གཏིང་གི་བོད་ཀྱི་རྩ་དོན་མི་བོད་རང་བཙན་དཔའ་བོ་ཚོ་རྗེས་དྲན་གྱི་ཐོག་ལ་ད་ཚོ་དཀའ་ངལ་དེ་གནང་འོང་དུས་ཧ་ལས་རེད་པ། དེ་ཚོའི་གི་ཐུགས་ཁུར་གནང་དེ་འདྲ་གི་བདག་རྐྱེན་ཅིག་དེ་འདྲ་གི་ཅིག་ཁུར་འདྲ་སྤྲུལ་བསྡད་མཁན་ད་འབྲེལ་ཡོད་འབྲེལ་མི་སུ་དེ་སུ་ཡིན་ན་འབྲེལ་མི་རྣམས་ལ་འབྲེལ་ཡོད་ཚང་མ་ལ་རྗེས་སུ་ཡི་རང་ཞུ་དགོས་ཀྱི་དང་མ་འོངས་པ་སོ་སོ་ག་བར་འགྲོ་ན་སྐད་ཆ་བཤད་ཐུབ་ན་དེ་ཚོ་དངོས་གནས་ཀྱི་དཔེ་མཚོན་རྒྱག་དགོས་ས་འདྲ་བ་དེ་འདྲ་ཅིག་ཆགས་སོང་། འོ་དེ་འདྲ་འདྲ་ཅིག་ཡིན། དེ་ནས་ད་མང་པོ་ཞུ་རྒྱུ་མེད། ད་ངས་ད་ལྟ་ཞུས་བཞག་པ་དེ་ཁྱེད་རྣམ་པ་ཚོ་ཏིས་ཏིས་ཐུགས་ཕན་གསོས་ས་རེད་དྲན་ན་ནི་ཐུགས་ལ་བཞག་རོགས་གནང་། ང་ཐུགས་ཕན་གསོས་ས་མ་དྲན་ན་དེ་སྐད་ཡོད་མ་རེད། རྡོ་རྗེ་ཐུག་པ་ཡོད་མ་རེད། རྡོ་རྗེ་ཐུག་ན་སྐབས་སུ་ཡོད་རེད་ལ། མང་པོ་ནི་ལས་ཀ་ག་ཚོད་མང་པོ་རེད། ད་ནི་ཟ་ལོང་མེད་ཉལ་ལོང་མེད་ལས་འབྲས་ཀྱི་དྲི་བ་ཚོགས་ཀྱི་ལས་ད་རེས་ངས་འདི་ཙམ་ལ་ཏིས་ཅིག་སེམས་དེ་ལ་ཡང་དཀའ་ངལ་ར་རྡོ་རྗེ་ལྕགས་རི་དཔེ་སང་ར། དངོས་གནས་ཡར་སོང་ནས་སྲིད་ཀྱི་ལས་ཆགས་པ་ལ། ང་ཡང་གང་ཤེས་པ་དེ་ལྷག་བསམ་རྣམ་དག་ཡིན། ཡང་ན་རྡོག་རྡོག་རྣམ་པ་ཚོ་ཆ་ཚང་རྩ་དོན་ཆེད་དུ་མི་རིགས་ཀྱི་འཐབ་རྩོད་ཀྱི་དེ། ཨ་ནི་སོ་སོའི་སེམས་མ་སྐྱིད་པའི་ཐོག་ལ་རྡོག་རྩ་གཅིག་སྒྲིལ་གོང་བུ་གཅིག་གྱུར་ཐོག་ནས་ལས་ཀ་ཅིག་བགྱིས་ཤོག་དང་། དེ་ནས་ང་ཚོ་འདི་མི་ཁ་ཤས་ཚོ་དྲན་ཡ་ཡོད་མ་ད། མི་ཁ་ཤས་ཚོ་མ་ད། མི་གཅིག་གིས། དཔའ་བོ་གཅིག་གིས་འཛམ་བུ་གླིང་མི་འགྱུར་གཏོང་བའི་ལོ་རྒྱུས་ནི་ད་ལྟ་བྱུང་མ་མྱོང་བ་བྱས་སོང་། ད་ལྟ་བ་ཡིན་ན་དཔའ་བོ་དཔའ་མོ་ག་ཚོད་ཡོད་རེད། དངོས་གནས་མི་གཅིག་རེ་མ་བྱས་ན་ནུས་པ་ཡོད་ད། འཇོན་ཐང་ཡོད་ད། ད་ལྟ་འཛམ་བུ་གླིང་རྒྱ་ནག་རྒྱ་ནག་གུང་ཁྲན་ཏང་པོ་ད་ཚང་མ་ལ་དེ་རྒྱུ་མཚན་ཤེས་ན་མ་ཤེས་ན་ཚང་མ་ཅིག་ཡིན་ཤག་ཤག་འདྲ་བོ་ཞིག་ཡིན་པ་ལ་བརྩི་བཞག་འདུག་དེ་ཡང་དུས་ཚོད་ཐུང་ཐུང་ཅིག་གི་ཁོ་རང་ཚོ་ཚོགས་པ་མའོ་ཙེ་ཏུང་ཁོ་རང་ཚོ་མི་བདུན་བརྒྱད་ཅིག་རེད། ཁྱེད་རང་ལ་དེ་འདྲའི་གཅིག་གིས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱིས་ཆགས་ཡུལ་ལ་བརྟེན་སྒྲིག་འཛུགས་ལ་བརྟེན་པའི་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བའི་ད་འཛམ་བུ་གླིང་དབང་སྒྱུར་རོགས་བྱེད་རོགས་བྱེད་འོང་ལ་ར། དེ་ཙང་ནི་ང་ཚོ་ཡི་དང་ཧ་ལས་པ་དང་མི་མང་པོ་ལ་དེ་ལྟར་དེ་འདྲའི་ཙང་ནི་རྣམ་པ་ཚོ་ཨ་ནི་དེ་རིང་འདི་ན་ཡི་ཕེབས་མཁན་ཡིན་ལ་ཡང་ཕེབས་ཏེ་དུས་ཚོད་མ་ཁོམ་པ་ཡིན་ན་ཚང་མ་ཨ་ནི་དེ་ཐུགས་ལ་བཞག་རོགས་གནང་། ནུས་པ་མཉམ་ལ་སྤུངས་དང་རྡོག་རྩ་གཅིག་སྒྲིལ་བྱེད་རོགས་གནང་། ཨ་ནི་བོད་རང་དབང་རང་བཙན་ཨ་ནི་ཐོན་ཡོད་ལ་ཐུག་གི་རེད། དེ་ང་ཚོས་མང་པོ་རྒྱ་དམག་ད་ཐ་སྙད་འདྲ་མི་འདྲ་དེ་མང་པོ་མང་པོ་ཅིག་ལབ་དགོས་ཡ་རྩོད་དགོས་ཡ་མི་འདུག་ག་རང་ཐོག་ཕར་འགྲོ་བཞག་ན་ཚེ་ཉུང་བ་སྙིང་གི་ལོ་དོན་དག་ཡོད་པ་ར། དེ་དངོས་གནས་རེ་བ་བྱེད་ས་ཡོད་པ། ད་དེ་འདྲ་མང་པོ་ཡོང་གི་འདུག་མ་གཏོགས་དེ་ད་མང་པོ་མང་པོ་རེ་བ་བྱེད་པ་ང་ཚོས་ཁ་ག་ཚོད་བལྟས་བལྟས་འདྲ་དེ་ག་ཚོད་བྱས་ན་ཡང་། རྒྱ་ནག་གི་ཚོ་ལ་འདྲ་ཆགས་ཆགས་གཏོང་གི་ཞེས་ང་ཚོ་ལོ་ཤེས་བྱ་བ་ང་ཚོ་དངོས་གནས་ཀྱི་ཅིག་ད་ལྟ་བ་སྐྱེས་པ་ཕོ་ལ་མགོ་ན་ཡོད་དགོས་ལ་ཡོད། མགོ་ན་མགོ་ན་ཤོག་ཁ་ཕོར་ལ་ཡོད། དེ་འདྲ་འདྲ་བོ་ཅིག་མགོ་ན་ཤོག་ཁ་ཕོར་འདྲ་བོ་ཅིག་དེ་ཐོག་ལ་བརྟན་པོ་བསྡད་བསྡད་ན་ཡང་ཁོང་ཚོ་ཁོ་རང་ཚོ་ཁེ་ཕན་ཁེ་བཟང་ཁེ་ཕན་ཆེད་དུ་ང་ཚོ་འགྱུར་བ་གཏོང་ཆོག་ཆོག་འགྱུར་ཆོག་ཆོག་ཆུ་པ་ར་ནང་དུ་བ་ནས། དོན་དུ་ལ་འོ་ནས་ད་ད་དུང་ང་ཚོ་ བཞིན་གྱི་བློ་སྐྱེད་ཀྱི་རང་དབང་དང་གཙོ་བོ་གཅིག་ཁོང་དེ་འདྲ་བྱེད་དུས་ད་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ལ་གཏོང་ན་ནི་དགེ་རྒན་ང་རང་ཡིན་ན་ད་ག་རང་ཡིན། ཨེ་རྣམ་པ་ཚོ་ཆ་ཚང་ལ་ཡིན་ཟེར། འོ་དེ་འདྲ་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། དེ་ང་ཚོ་མི་ཚང་གི་ཞུ་ཡ། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་ལགས་སུ་རྒྱ་མི་ཚོ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལ་བཀའ་དྲིན་ཆེ་ལམ་སྟོན་ཡིན་ན། ནི། ད་ང་ཚང་མ་ལྷོད་ལྷོད་ཞུ་ནས་ཞུ་ན་ཅིག་རེད་བ། དེ་རིང་འདི་གི་སྤྱི་བཏང་འདི་ང་ཚོ་ཚོགས་འདུ་གང་མ་རེད། ཚང་མ་ཚང་མ་ད་ཅུ་ལོ་ཀན་ད་ལྟ་དམིགས་བསལ་གྱི་ཅུ་ལོ་ཀ་དང་སེམས་ཐག་ཉེ་བོ་ནི་འཐབ་ཕྱོགས་བྱས་གྲོགས་པོ་བྱས་ནང་མི་ལ་བྱས་བྱས་ནས་ང་ཚང་མ་ལྷོད་ལྷོད་བྱས་ནས་བསྡད། ནམ་རྒྱུན་ཡིན་ན་གཡག་ཟ་ཁང་དང་ནང་མ་དེ་ཚོ་ཤི་དུས་ཙམ་པ་ལ་ང་ཚོ་ད་མིའུ་ཛིག་ཐོག་དེ་ཡོད་རེད་བ། ཨ་བྱས་ཙང་ང་ཚོ་ཕར་ཚུར་སྐད་ཆ་འདྲ་བཤད། དེ་རིང་འདི་ཚོགས་འདུ་གང་མ་རེད་ཞེས་བཤད། ཨ་ནི་འདི་ནེག་སི་ད་སྤྱི་ཟུར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཨ་ནི་ང་ཚོ་ལ་ལམ་སྟོན་ཅིག་ཨ་འདི་ནེག་སི་ང་ཚོ་ཞལ་ལག་ཡིན། ད་དེ་རིང་འདི་ང་ཚོ་ལྷན་འཛོམས་བྱུང་བ་འདི་ང་ཚོ་ནང་མི་གཅིག་ནང་བཞིན། སྤྱིར་བཏང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ལ། ང་བོད་པ་ཡིན་པ་དང་ང་ཚོ་ཚང་མ་བོད་པ་ཡིན་པ་དེ་གསུངས་པ་ནང་བཞིན། བོད་པ་ཡིན་ན་ཡང་བོད་པ་ཡང་ནང་ནས་བོད་རང་བཙན་ད་འཐབ་རྩོད་ལ་ལབ་ན། ད་དེ་གའི་གནད་འགག་ཆེན་པོ་ཆགས་ཡོད་རེད། འཛོམས་བསྡད་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་ཞིག་འདུག་དམིགས་བསལ་གྱི་མི་རྒན་རབས། དང་པོ། དཔེར་ན་བསམ་ཕོ་བསྟན་འཛིན་དང་ཆ་བཞག་པ་ཡིན་ན། གཞོན་སྐྱེས་དེ་ཚོ་དེ་དོ་སྣང་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་གངས་ཅན་ཞིང་གི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། ཨ་ནི་དེ་འདྲའི་གི་མི་རབས་མི་རྒྱུད་བྱས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དཀའ་ལས་བསྐྱོན་མྱོང་མཁན་རེད། དེ་ནང་བཞིན་བསོད་ནམས་དབང་འདུས་ལགས་འདི་དགུང་ལོ་ག་བ་ལ་བལྟས་པ་ཡིན་ན་དཀའ་ལས་ཁག་པོ་ཡོད། དེ་འདྲའི་ཆིབས་བསྒྱུར་གནང་། ད་རྣམ་པ་ཚོ་ང་ཚོ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་སྲིད་དོན་གྱི་གནས་སྟངས་ཤེས་དགོས་ན་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ལས་ལྷག་ཤེས་ཡ་ཡོད་མ་རེད། དེ་འདྲའི་དང་འབྲེལ་བའི་ཞྭ་སྒབ་པའི་ནང་མི་དང་འབྲེལ་བ་ཡོད་རྒྱུ་རེད། ཨ་ནི་སྤྱོད་པ་དག་ལ་དེ་ཕེབས་གནང་འདུག་དེ་རིང་པའི་མཇལ་བ་དང་པོ་ཡིན། ཡིན་ན་ཁོང་གིས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་འབྲེལ་བའི་ཐོག་ནས། དེ་ནང་བཞིན་ད་བུད་མེད་དེ་ཚོ་དེ་རིང་འདི་ལ་སྟོད་ཐུང་དེ་ག་རེ་གོན་ཡོད་མེད་མི་ཤེས་མ་གཏོགས། ཡང་དེ་ག་ལ་རི་མོ་འདྲ་མི་འདྲ་ཡོད་པ་ཡིན་ན། ཁོང་གིས་ནམ་རྒྱུན་ཨ་ནི་འདི་འགྲེལ་བཤད་སྐྱོན་གནང་འདུག་ཨ། དེ་བྱས་ནས་ང་ཚོ་ཐད་ཀར་ཁོང་གིས་གསུངས་པ་ནང་བཞིན་ཞུ་ཡག་གི་གནས་སྟངས་མ་བྱུང་བ་ཡིན་ན། ཁོ་རྩེད་མོ་དང་མཉམ་དུ་བྱས་ནས་བུད་མེད་དེ་ཚོ་ད་མཉམ་དུ་འགྲོ་དུས། ཨོ་ཡ། ཁྱེད་རང་ཚོ་རྒྱབ་ཀྱི་རོ་སྒམ་གྱི་རི་མོ་དེ་གོན་མེད་པ། དེ་འདྲ་ཟེར་ནས་ང་ཚོ་ལབ་ཀྱི་ཡོད། དེ་ཚོ་ཚང་མ་རྩ་དོན་དང་འབྲེལ་བ་ཡོད་རྒྱུ་མི་རབས་རྒན་པ་རེད། དེ་ནང་བཞིན་ད་ད་ལྟ་གོང་དུ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་གིས་གསུངས་པ་ནང་བཞིན་རེད། དེ་ང་ཚོ་དེ་རིང་འཛོམས་ཡོད་པ་དེ། ཚང་མ་ཡོངས་སུ་རྫོགས་པ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་འདྲིས་ཡོད་པ། སེམས་ཐག་ཉེ་མོ་ཡོད་པ། ད་དུས་རྒྱུན་དུ་ཨ་ནི་རྩ་དོན་འཐབ་རྩོད་ལ་ལས་དོན་མཉམ་དུ་བྱེད་མཁན་དེ་འདྲ་རྐྱང་རྐྱང་འཛོམས་བསྡད་ཡོད། དེ་བྱས་ནས་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ནང་མི་གཅིག་ནང་བཞིན་བྱས་ནས་དེ་ལ་འཛོམས་ཡོད་རེད། ཨ་ནི་ད་ཁོང་གིས་ད་རང་ལུས་མེར་སྲེག་ག་འདྲས་བཏང་ཡོད། ད་ལྟ་དེ་ཚོ་གི་གནད་དོན་དེ་ཚོ་ང་ཚོ་གི་ཚང་མ་ཡོངས་སུ་རྫོགས་པ་གི་གཅིག་གྱུར་གྱི་བསམ་བློ་གཏོང་སྟངས་གཅིག་པ་རེད་ལ། ང་ཚོ་འགན་འཁུར་སྟངས་གཅིག་པ་རེད། དེ་དུས་གནད་དོན་འདི་དང་འབྲེལ་བའི་ཐོག་ནས། ད་ང་ཚོ་བོད་མི་བཙན་བྱོལ་ལ་གྱར་ཏེ་མི་ལོ་70་ཟིན་མ་ཟིན་གྱི་ནང་ལ་གང་ཟག་བྱེ་བྲག་པ་གཅིག་གིས་ནུས་པ་དེ་ལྟར་བཏོན་ནས་ བྱུང་མ་མྱོང་རེད་ཟེར་ནས་སྤོབས་པ་ཆེན་པོས་བཤད་འོས་པ་དང་བཤད་སྤོབས་པ་དང་། ཨ་ནི་མ་འོངས་པ་ལ་ང་ཚོ་གི་འདི་རྒྱལ་རབས་ལོ་རྒྱུས་ནང་ལ་འདི་ལྟ་བུ་ཡོང་དཀའ་བ་གི་གནས་སྟངས་ཤིག་རེད། ང་ཚོ་བོད་བཙན་པོའི་ལོ་རྒྱུས་ནང་ལ་འཛམ་གླིང་སུམ་གཉིས་དབང་བསྒྱུར་བྱེད་པའི་ལོ་རྒྱུས་ཡོད་རེད། ཨ་ནི་དཔའ་བོ་མང་པོ་བྱུང་ཡོད། གནའ་རབས་བར་སྐབས། ད་བར་སྐབས་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རྒྱ་མི་ལ་འཐབ་རྩོད་བྱེད་པའི་ད་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་ལ་སོགས་པ་གི་དཔའ་བོ་མི་རབས་མང་པོ་ཅིག་བྱུང་ཡོད་རེད། དེའི་རྗེས་ལ་བོད་ནང་ལ་བོད་ཕྱི་ནང་གཉིས་ཀ་ལ་རང་ལུས་མེར་སྲེག་བཏང་མཁན་གནས་སྟངས་མང་པོ་ཅིག་བྱུང་བ་རེད། དེ་གའི་དེ་གི་སྙིང་སྟོབས་ག་འདྲ་ཡོད་བ། དེ་ཚོ་གི་ནུས་པ་ག་འདྲ་ཡོད་བ། དེ་ཚོ་ཚང་མ་དེ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་ལ་དཔེ་སྟོན་ཅིག་གནང་བ་རེད། ད་དེ་ནང་ལ་ངས་ཁ་སང་རྒྱ་ནག་གཞུང་ཚབ་ཁང་ལ་ཤོད། རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡང་བཤད་ཡོད། ང་རང་གིས་དོ་སྣང་མང་པོ་ཅིག་བྱེད་དུས། དེང་སང་མི་རེ་རེ་གི་ལག་པ་ལ་ཁ་པར་རེ་རེ་ཡོད། མི་ཚང་མ་གསར་འགོད་པ་རེད། ཡིན་ནའང་གསར་འགྱུར་ཟེར་མཁན་དེ་བཤད་དུས་ཅིག་སྣ་བརྡབ་སོང་རྒྱུ་འདྲ་ཅིག་སྡུག་ཅག་ཅིག་རེད་སོང་རྒྱུ་འདྲ། མི་ལ་སྐྱོན་འཛུགས་ག་རེ་བྱས་ཡང་དམངས་གཙོ་རྒྱལ་ཁབ་ནང་ལ་ཡ་མཚན་པོ་ཆགས་རྒྱུ་མ་གཏོགས་ཡོད་མ་རེད། རྒྱ་ནག་གུང་ཁྲན་ཏང་གི་གསར་འགྱུར་ནི་ཡིན་ན་ནི་ཡང་ཅིག་དེ་རིང་སྒོར་མོ་ཕྱི་སྲིད་བཏང་དང་དུང་ཕྱུར་བཏང་དང་ས་ཡ་བཏང་དང་ཁྲི་ཕྲག་བཏང་དང་ཡར་རྒྱས་བཏང་དང་ཆ་ཅིག་འགྲིག་ཡོད་ལ་ཡ་བཟོ་འདྲ་རྐྱང་རྐྱང་མ་གཏོགས་གསར་འགྱུར་ནང་ལ་མེད་པའི་བཟོ་འདྲ་བ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཁོང་གིས་ཉེ་ཆར་རང་ལུས་མེར་སྲེག་བཏང་བའི་གནས་སྐབས་དེ། རང་ལུས་མེར་སྲེག་མ་གཏོང་སྔོན་གྱི་ད་ཚང་མ་གི་དོ་སྣང་བྱུང་ཡོད་རེད། ཡིན་ན་ང་རང་སྒེར་ལ་ཚོར་སྣང་བྱུང་བ་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་ལ་ཚོར་སྣང་བྱུང་ཡོད་ཀྱི་རེད། ཁོང་གིས་རང་ལུས་མེར་སྲེག་མ་གཏོང་སྔོན་ལ་ད་རང་ལུས་མེར་སྲེག་གཏོང་ས་དེ་ཐད་གཏོང་གནང་ཡོད་རེད། དེ་སྔོན་ལ་ཞལ་ཆེམས་དེ་གནང་ཡོད་རེད། དེ་སྔོན་ལ་བརྙན་ཐུང་ཐུང་ཅིག་དང་པར་ཁ་ཤས་བཞག་དེའི་གོང་ལ་པར་ཅིག་ཡང་ཅིག་བཞག་ཡོད་རེད། དེ་ད་ལྟ་ཚང་མ་གིས་བེད་སྤྱོད་བཏང་གི་རེད། འདི་པར་སྐུ་པར་འདི་རེད། འདི་ལ་བསམ་བློ་ཅིག་བཏང་བ་ཡིན་ན་བསམ་བློ་ཆ་ཚང་ཅིག་བཏང་ནས། སང་ཉིན་ང་མ་བསྡད་པ་ཡིན་ན། ངེད་ཀྱི་གནས་སྟངས་དེ་འཛམ་བུ་གླིང་ལ་རྒྱ་ཆེན་པོ་འགྲོ་གི་ཡོད་པ་དང་སྐབས་དེ་དུས་དྲིལ་བསྒྲགས་བྱེད་ཡག་གི་ཐོག་ལ་འདི་བེད་སྤྱོད་གཏོང་བ་ཟེར་ཡག་གི་གནས་སྟངས་དེ་ཆགས་རེད་དྲན་གི། དེ་མ་གཏོགས་ང་ཚོ་པར་དེ་ཚོ་ལ་ཡང་བེད་སྤྱོད་འདྲ་མིན་གཏོང་དུས་ཁ་ཤས་ཐུགས་སྤྲོ་བཏང་བསྡད་ས། ཁ་ཤས་གད་མོ་ཤོར་བསྡད་ས། ཁ་ཤས་བོད་པའི་དུག་ལོག་མ་གོན་པ་མང་པོ་ཡོང་གི་ཡོད་ལ། རྣམ་པ་ཚོ་ལྟ་དང་། ཁོང་གི་ངོ་དེབ་ལ་གཟིགས་དང་། ཆུ་ཚོད་སྐར་མ་ཁ་ཤས་ཁ་ཤས་ཁ་ཤས་སྔོན་ལ་རེད་དེ་པར་དེ་ཚང་མ། དེ་གནས་སྟངས་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན། འཛམ་བུ་གླིང་འདིའི་ནང་དུ་དངོས་གནས་ལོ་གཅིག་གི་གསར་འགོད་པའི་གཟེངས་རྟགས་དེ་སྤྲད་དགོས་ན་ཁོང་ལ་སྤྲད་འོས་པ་དང་ནི་རེད། ཆ་རྐྱེན་ཆ་ཚང་བཏིང་སྟངས་མི་འདུག་ཨ། འཛམ་བུ་གླིང་འདིའི་ཐོག་ལ་ཡོད་ཆ་རྐྱེན་ཆ་ཚང་ཚང་ལྡན་མཁན་མི་ཤེས་པ་ཡོད། སུ་གཅིག་གིས་མདུན་རིམ་བསམ་བློ་གཏོང་ཐུབ་མཁན་མི་འདུག་ག་རེ་བྱུང་སོང་ན་དེ་བསྟན་ཡག་དང་བྱུང་རེ་འགའ་མ་གཏོགས་ཅིག་གོད་ཆག་འདྲ་བོ་ཅིག་ཡོང་འདྲ་འདུག་ན་ནི་ཚང་མ་གི་ལྟ་བསྡད་ཡག་མ་གཏོགས་པའི་གནད་དོན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་རྒྱལ་སྤྱིའི་ཐོག་ལ་ཞུ་གཏུག་འདྲ་མི་འདྲ་བྱེད་དགོས། ད་སང་ཉིན་ང་ཚོ་གིས་ད་ལྟ་གསུངས་པ་ནང་བཞིན་ང་ཚོ་ཞེ་དགུ་བར་དུ་མི་མང་འདུ་འཛོམས་མང་པོ་འདུ་འཛོམས་ཅིག་ཡོང་གི་ཡོད་དེ། མ་འོངས་པ་ལ་མི་མང་འདུ་འཛོམས་འདུ་འཛོམས་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། མི་མང་པོ་ཅིག་གིས་གསུངས་འདུག་ཞེ་དགུ་བར་དུ་བཞག་པར་དེ་མཚམས་སུ་གྲོས་ཡིད་བཅུག་མ་རེད་གསུང་མཁན་འདུག་ཡིན་ནའང་གསུང་མཁན་དེ་ཚོ་གྲོས་ཡིད་འདུག་དང་པོ་གསུང་མཁན་དེ་ཚོ་བརླག་འགྲོ་གི་རེད། ང་ཡང་ད་ལྟ་བསྡད་ཡོད། ཉི་མ་ཁ་ཤས་བྱུང་ན་རྒྱ་གར་ལ་ལོག་འགྲོ་ཡ། དྲང་པོ་བཤད། དེ་ལ་ལས་འགུལ་སྤེལ་ན་ང་ཡོད་མ་རེད། ཁྱེད་རང་ཚོ་སྤེལ་དགོས་རེད་ཟེར་ཡ་དང་དེ་འདྲ་ཅིག་ད་དེ་ནང་བཞིན་གྱི་སོ་སོའི་རྣམ་དཔྱོད་བཏོན་ནས། མི་སོ་སོ་གི་རྣམ་དཔྱོད་རེ་རེ་བཏོན་འདུག་ཁ་སང་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནང་ལ་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཡང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དེ་ལ་དགག་པ་རྒྱག་ཡ་དེ་རྩ་དེ་བཏོན་ནས་བཏོན་དགོས་རེད། ཁོང་གི་ཞལ་ཆེམས་དོན་ཚན་དང་པོ་དེ་དེ་རེད་ཟེར། དེ་ཁོ་མི་སོ་སོ་ལ་བསམ་བློ་མ་འདྲ་བ་ཡོད་དུས་དེ་གསུངས་པ། དེ་ནང་བཞིན་གྱི་གནད་དོན་རེ་རེ་བཞིན་ལ་བསམ་བློ་བཏང་ནས་ད་ལྟ་དེ་གི་གནས་ཚུལ་དེ་བཟོ་འགྲོ། ཨ་ནི་ཁོང་གིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་ཀྱི་ཅིག་སྙིང་སྟོབས་དང་ནུས་པ་དང་གཟི་བརྗིད་དང་དེ་ཚོ་གི་གནས་སྟངས་དེ་ཚོ་འགྲེལ་བཤད་མ་འདྲ་བ་རྒྱག་ཨ་ནི་དེ་ནང་བཞིན་བོད་ནང་ལ་རང་ལུས་མེར་སྲེག་བཏང་། བོད་ཕྱི་ནང་གཉིས་ལ་རང་ལུས་མེར་སྲེག་བཏང་མཁན་དེ་འཛམ་བུ་གླིང་རྒྱལ་ཁབ་འདིའི་ནང་ལ། རྩ་བ་ཉིད་ནས་བྱུང་མ་མྱོང་བའི་གྲངས་རྩིས་ཀྱི་རྟགས་དེ། དེའི་ཁོ་ནས་ཡང་དེ་བཤད་ས་ཅིག་ལ་བཤད་དགོས། སྡེ་ཚན་འདྲ་མི་འདྲ་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་སྡེ་ཚན་འདྲ་མི་འདྲ་ཡོད་རེད། རྒྱལ་ཁབ་ཅིག་ཡིན་པ་ཡིན་ན་སྡེ་ཚན་འདྲ་མི་འདྲ་ཡོད་རེད། གྲོས་ཆོད་ཅིག་བཞག་པ་ཡིན་ན་སྡེ་ཚན་འདྲ་མི་འདྲ་ཐོག་ལ་གྲོས་ཆོད་བཞག་གི་འདུག་བ། འོ་དེ་ཚོ་ནི་གླེང་སློང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་སྒེར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོང་དང་ མོ་བྱུང་རྒྱུ་དེ་གང་ཡང་མེད། སྐྱེས་སྐར་འགྱུར་བ་བྱུང་རྒྱུ་དེ་2019ལོ་སྤྱི་ཟླ་6པ་གི་ཚེས་པ་14ཡིན་ན་14རེད། 14ཉིན་མོ་དེ་ལ་ཨ་མི་རི་ཀ་ནིའུ་ཡོག་JFKགནམ་ཐང་ལ་སླེབས་དུས་གཞི་ནས་མཐོང་མྱོང་མཁན་མི་གཅིག་ཡིན། ཡིན་ནའང་དེ་སྔོན་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལ་གཞུང་འབྲེལ་གྱི་ལས་དོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་དོན་ག་འདྲ་ཅིག་སྤེལ་བ་ཡིན་ན་དེ་གའི་ཐོག་ལ་ཁོང་གིས་སྤྱི་ཚོགས་ཞབས་ཕྱི་བྱས་བསྡད་ཀྱི་ཡོད། ལྷག་པར་དུ་བརྙན་འཕྲིན་གྱི་བརྒྱུད་ལམ་དང་དེ་ཚོ་ཐོག་ལ་དཔེ་འགན་ཁུར་ཆེན་པོ་བྱས་བསྡད་ཀྱི་ཡོད་པ་མཇལ་མྱོང་མཁན་ཅིག་ད་དེ་ནས་མི་སོང་སྟེ་ད་ལྟ་བར་དུ་ཕན་ཚུན་ཡིད་ཆེས་བློ་གཏད་འོས་པ། ཨ་ནི་ཁོ་རང་གི་གནད་འགག་ཆེན་པོ་དེ་ལས་དོན་གལ་ཆེན་པོ་གནད་འགག་ཆེན་པོ་དོན་དུ་ཐོན་དུས་ད་དྲང་པོ་བཤད་པ་ཡིན་ན་བློ་གྲོས་གྲོས་བསྡུར་བྱེད་ས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར། དེ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ད་དེ་འདྲ་གི་གནས་སྟངས་ལ་བརྟེན་ནས་ད་ལྟ་ང་བོད་མི་མང་སྤྱི་འཐུས་མ་རེད། དེ་ཚོགས་མི་གཅིག་རེད་བ། དེ་མ་གཏོགས་ན་འགྲིག་ས་རེད། བོད་མི་མང་སྤྱི་འཐུས་མ་རེད། ཚང་མ་གིས་མཁྱེན་གྱི་ཡོད་རེད། ཡིན་ན་སྤྱི་འཐུས་ཟུར་པ་རེད། ཨ་ནི་ཁོང་གི་གནས་སྟངས་དང་ཁོང་གི་ཉེ་ཆར་གནང་སྟངས་དེ་ཚོར་བརྟེན་ནས་ག་རེ་མ་གཏོགས་ག་རེ་བྱུང་བ་ཡིན་ན། དོན་དག་ད་ང་ཚོ་ཚུགས་གཅིག་ཆོས་པ་རེད། ཆོས་པ་ཡིན་དུས་ང་ཚོ་གནས་རྩ་ཆེན་པོ་དེ་ཚོ་མཇལ་ཁ་འགྲོ་གི་རེད་བ། ག་བ་ཡིན་ན་དགོས་དེ་ནང་བཞིན་གྱི་ད་ལན་གྱི་ས་ཆ་འདི་ལ་ང་གོམ་པ་གཅིག་སྤོ་མ་ཐུབ་ན་རྩ་བ་ཉིད་ནས་ཅིག་སོ་སོ་གི་ཅིག་བློ་གི་བཟོད་ས་མ་རེད་བསམ་སོང་། སྤྱི་ཚོགས་འདི་ནང་མི་ཁ་ཤས་ཀྱིས་འདྲ་མི་འདྲ་ཡོད་ཁ་སྙན་པོ་བཤད་བསྡད་མཁན་ཡང་གཅིག་གཅིག་ང་གཅིག་གཅིག་འགྲོ་ཐུབ་མ་སོང་དཔལ་འབྱོར་འགྲོ་ཐུབ་མ་གནས་སྟངས་དེ་འདྲ་གི་བསམ་བློ་བཏང་ཡག་གི་དུས་ཚོད་དུ་མ་རེད། མི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་ཐུབ་ས་ཅན་ང་ཚོ་ཉི་མ་ཁ་ཤས་སུ་བཅར་མ་ཐུབ་པའི་གནས་སྟངས་གང་ཡང་མི་འདུག་ཟེར་ནས་དེ་འདྲ་གི་བསམ་བློ་བཏང་ནས་བཅར་ཡོང་བ་ཡིན། ཨ་ནི་དེ་བཅར་བ་ལ་བརྟེན་ནས་ད་ཁོ་ང་ཚོ་གཉིས་དེ་ཡོང་པ་རེད། དེ་ལ་བརྟེན་ནས་ང་རང་ཚོ་དེ་ཁོ་སྤྱན་ཟེར་མཁན་དེ་འདྲ་མི་འདྲ་ཡོད་དགོས་ར། མི་ཟེར་མཁན་དེ་ལ་དེ་དུས་ལ་ཁྱེད་རང་ཚང་མ་ནིའུ་ཡོག་ལ་ཡོད་རེད་མ་བྱས། ཡིན་ན་ཁྱེད་རང་ཚང་མ་རྟག་པར་ཡིན་དེ་འཛོམས་གི་ཡོད་རེད། མཉམ་དུ་འཛོམས་གི་ཡོད་རེད། ཡིན་ན་ཁྱེད་རང་ཚོ་ཚང་མ་མི་རེ་རེ་དང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་གནས་ཚུལ་བཤད་ན་མི་རེ་རེ་ལ་ལོ་རྒྱུས་རེ་རེ་བཤད་ཡ་ཡོད། ལོ་རྒྱུས་དེ་ཡང་དཔེ་འབྲེལ་འདྲིས་ཆེན་པོ་ཡིན་པ་དང་ཁོ་རང་གི་ཡིད་ཆེས་བློ་གཏད་ག་རེ་བྱས་པ་ཁོ་རང་ཁྱེད་རང་གིས་ཁོ་ལ་གདེང་འཇོག་ག་རེ་བྱས་པ་ཡོད་པ། ཁོང་གིས་བོད་རྒྱལ་ཁབ་མི་རིགས་རྩ་དོན་གྱི་ཆེད་དུ་ལས་དོན་ག་རེ་སྤེལ་བ་ཡོད་པ། ཁྱེད་རང་གི་ལྟ་སྟངས་གཅིག་ངའི་ལྟ་སྟངས་གཅིག་ཁོའི་ལྟ་སྟངས་གཅིག་མོའི་ལྟ་སྟངས་གཅིག་ཡོད་རེད། དེ་གའི་ཚང་མ་དེ་ང་ཚོ་སྡོམ་རྒྱག་ནས་སང་ཉིན་རྒྱལ་སྤྱིའི་ཐོག་ལ་རུག་རུག་བྱེད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་དེ་ལ་སྒྲ་ཁོང་ཚོ་གི་མར་གཏོང་བ་དེ་ད་ཁོང་རྣམ་པ་དཔེར་ན་མགོན་པོ་ལགས་དང་ནི་བདེ་སྐྱིད་ལགས་ཁོང་རྣམ་པ་དང་ཡར་མར་འབྲེལ་བ་བྱུང་རྒྱུ་གི་སྒྲ་གཏོང་བ། དེ་ནང་བཞིན་ཁོང་གིས་རང་ལུས་མེར་སྲེག་མ་གཏོང་སྔོན་ལ་ཉི་མ་གཅིག་གཉིས་གསུམ་བཞི་དེ་འདྲའི་ནང་ང་ཚོ་ཁ་ཐུག་གཅིག་པ་དེ་ཚོ་ད་ལྟ་མ་མི་རེ་རེ་བཞིན་ནས་སྐད་ཆ་དྲིས་འོང་ཡིན་ན་ཨ་ནི་ཟླ་མང་པོ་ཞེ་པོ་ཅིག་གཏོང་གནང་དང་ཁོང་གིས་གནད་དོན་མང་པོ་དེ་གའི་སྟེང་ང་ཚོ་མཇུག་ལ་ཕྱོགས་བསྡོམས་བྱས་ནས་བཞག་དགོས་གལ་ཆེན་པོ་ཞེ་པོ་རེད། དབྱིན་ཇིའི་ཐོག་ལ་གློག་བརྙན་དེ་ཚོ་བཟོ་ནས་ཌོ་ཀུ་མེན་ཊི་ཟེར་ནས་ད་ལོ་རྒྱུས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་བཟོ་གི་འདུག་བ། དེ་ཚོ་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་གིས་མ་ཡལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་བཞིན། ད་མི་ད་རང་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚང་མ་དེ་མི་རེ་རེ་དང་ཁོང་དང་འབྲེལ་བ་ཡོད་རེད། ཨ་ནི་འབྲེལ་བ་ཡོད་མེད་ལ་མ་ལྟོས་པར་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་བཙན་བྱོལ་བོད་པའི་སྤྱི་ཚོགས་འདི་ལ་ཨ་ནི་མི་ཚང་མ་ལས་འགུལ་སྤེལ་ས་ལ་ལ་ཡིན་ཤག་ཤག་ཞལ་འདོན་སྨོན་ལམ་སྤེལ་ས་ལ་ལ་ཡིན་ཤག་ཤག་ག་འདྲ་ཅིག་བྱུང་སོང་། བར་སྐབས་ང་ཚོ་ད་མང་པོ་ཞུ་དགོས་གལ་མེད། བར་སྐབས་ང་ཚོ་དཀའ་ངལ་ཁྲ་ལ་ཁྲེག་པོ་མང་པོ་ཡོད། ང་ཡོང་དུས་ཁྱོད་ཡོང་ཁྱོད་ཡོང་དུས་ཁོ་ཡོང་ཁོ་གཅིག་རེད་འགྲོ་མོ་གཅིག་རེད་འགྲོ་ཟེར་ཡ་དེ་ནི་ད་ལྟ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་མི་འདུ་འཛོམས་བྱེད་པ་ཡིན་ན་སྨོན་ལམ་འདོན་པ་ཡིན་ན་ལས་འགུལ་སྤེལ་བ་ཡིན་ན་ཚང་མ་ཡོངས་སུ་རྫོགས་པ་གི་ལས་འགུལ་དེ་རང་ལ་རྩེ་གཅིག་དམིགས་པ་དང་སྨོན་ལམ་དེ་རང་ལ་རྩེ་གཅིག་དམིགས་པ་ལས་ཨ་ནི་ངོ་མ་གི་གནས་སྟངས་དེ་སུ་གཅིག་ལ་བསམ་དྲན་བྱེད་མ་བྱེད་པ་གི་དེ་འདྲ་གི་གནས་སྟངས་དེ་ད་ལྟ་ཁོ་ཡི་དེ་འདྲ་ཅིག་བསྐྲུན་གནང་བ་དེ་ང་ཚོ་དཔེར་ན་ཨ་རི་གཅིག་པུ་ལ་མ་འདའ་དེ་ག་བ་ག་ས་ལ་བསྐྲུན་ཡོད། དེ་ནང་བཞིན་ད་ལྟ་ང་ཚོ་ས་ཆ་ནིའུ་ཡོག་ལ་ཡོད་རེད། ནིའུ་ཡོག་ལ་ཡོད་དུས་ང་རང་ཚོ་བོད་རང་བཙན་འཐབ་རྩོད་པ་དེ་ཚོ་ཚང་མ་ཨ་ནི་བོད་རང་བཙན་གྱི་ཆེད་དུ་སྐུ་ལས་བསྐྱོན་དགོས་རེད། གནས་སྟངས་མང་པོ་གི་ཐོག་ལ་སོ་སོ་སོ་རང་དཀའ་ལས་མ་འདྲ་བ་བསྐྱོན་དགོས་རེད། ཡིན་ན་བར་སྐབས་ཀྱི་གནས་སྟངས་མང་པོ་ཐོག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་གཅིག་མ་འགྲིག་ན་ནིའུ་ཡོག་ནས་ཡོང་འདུག་གཉིས་མ་འགྲིག་ན་ནིའུ་ཡོག་ནས་ཡོང་འདུག་ཟེར་ཡ་དེ་མང་པོ་ཡོད་རེད། ད་དེ་རིང་རྣམ་པ་ཚོ་གིས་སྐུ་ལས་བསྐྱོན་ནས་ནམ་ཉིན་མཚན་མེད་པའི་དཀའ་ལས་སྐྱོན་སྟངས་ལ། ལྷག་པར་དུ་ཁོང་དང་ད་ཅིག་འབྲེལ་འདྲིས་ཆེ་བའི་མི་སྣ་སོ་སོ་གི་དཀའ་ལས་སྐྱོན་སྟངས་དེ་གིས་ཡང་རྡོག་རྩ་གཅིག་སྒྲིལ་དང་འཐབ་རྩོད་ཀྱི་ལས་འགུལ་སྤེལ་སྟངས་དེ་ནིའུ་ཡོག་ནས་དཔེ་སྟོན་ཡོད་དེ་རེད། དེ་སྟོན་ཡོད་དུས་ འགན་འཁུར་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད། དེ་ཚང་མའི་སེམས་ལ་བཞག་དགོས་རེད། ང་ཚོ་དམ་བཅའ་བཞག་དགོས། ཁོང་གི་ལུས་ལ་ད་དམ་བཅའ་གཅིག་བཞག་ཡིན་གཉིས་བཞག་ཡིན་ཟེར་གི་འདུག་དེ་ཡིན་ན་ང་ཚོ་ཚང་མ་མཉམ་དུ་དམ་བཅའ་དེ་བཞག་ང་ཚོ་མཉམ་དུ་ཁ་དེ་བསྟན་དགྲ་རྒྱ་མི་དམར་པོ་ལ་ཁ་གཏད་དགོས་པ་རེད། ཁོང་གིས་གསུངས་ཡོད་པ་ང་ཚོ་ལ་ཁོ་བོད་རང་བཙན་ཤོར་བ་དེ་སུ་རྩ་ནས་ཤོར་བ་རེད། རྒྱ་མི་དམར་པོ་རྩ་ནས་ཤོར་བ་རེད། རྒྱ་མི་དམར་པོ་རྩ་ནས་ང་ཚོ་གིས་ལེན་དགོས་པ་རེད། དེ་ལེན་ཡག་ལ། ང་ཚོ་རང་བཙན་འཐབ་རྩོད་པ་ང་ཚོ་ཐམས་ཅད་ཀྱིས་སྣེ་ཁྲིད་ནས་ཨ་ནི་འགྲོ་དགོས་པ་རེད། དེ་སྣེ་ཁྲིད་པ་ལ་སོ་སོ་རང་རང་གི་འགན་གཙོ་བོ་དེ་མ་ཁུར་ན་སྣེ་ག་འདྲ་བྱས་ནས་ཁྲིད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་རང་ཚོ་གིས་ད་ཕན་ཚུན་གྱི་གཅིག་གཅིག་ང་འཇོན་ཁོ་འཇོན་ཟེར་ཡ་གང་ང་ཚོ་ཚང་མ་སོ་སོ་ལ་འཇོན་ཐང་ག་རེ་ཡོད་པ། དཔེ་ཆ་བཞག་ན་ད་ས་གནས་གཞོན་ནུ་ལྷན་ཚོགས་འདྲ་བོ་ཆ་བཞག་ན། ཧ་ལས་ཡ་ཧ་ལས་ཡ་དུས་ཚོད་ཐུང་ཐུང་དེ་ནང་ལ་ལས་འགུལ་མ་འདྲ་བ་རེ་རེ་རེ་སྤེལ་ཡོང་། ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལས་འགུལ་ཁ་སང་གཞི་རྒྱ་ཆེན་པོ་སྤེལ་བ་དེ་རྒྱལ་སྤྱིའི་ཐོག་ལ་དཔེ་ཧ་ལས་ཡ་གི་སྐད་གྲགས་ཆེན་པོ་དང་གནས་ཚུལ་ཁྱབ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཅིག་རེ་རེ་སྤེལ་ཡོང་དུས་རྣམ་པ་ཚོ་ལ་དངོས་གནས་ཡི་རང་བསྔགས་བརྗོད་ཞུས་ཡོད་པ་དང་། ཨ་ནི་རྣམ་པ་ཚོ་གི་ལས་འགུལ་སྤེལ་ཡོང་ན་ང་ཚོ་རྒྱ་གར་ལ་ཡོད་པ་ཡིན་ན་ནམ་ཉིན་མཚན་གོ་ལོག་བསྡད་ཡོད་ན་མར་མ་ཉལ་བ་བྱས་ནས་རྣམ་པ་ཚོ་གི་ཐད་གཏོང་དེ་ཚོ་མཇལ་བསྡད་ཡོད་རེད། དེ་ནི་སྤེལ་ཡོང་དུས་རྣམ་པ་ཚོ་གི་གྲ་སྒྲིག་པོ་ཚགས་ཚུད་པོ་པར་དང་བརྙན་དེ་ཚོ་དཔེ་ཡག་པོ་བྱས་ནས་བསླབ་ཡོང་དུས་སོ་སོ་རང་རང་དཔེ་དེ་དགའ་བ་སྤོབས་པ་ཆེན་པོའི་ཐོག་ནས་བསྡད་དགོས་ཡ་དང་། ཨ་ལས་ད་ང་ཚོ་དངོས་གནས་ད་དེ་རིང་ང་ཚོ་རང་བཙན་འཐབ་རྩོད་པ་དམིགས་བསལ་གྱི་འཐབ་ཕྲུག་ཐག་རིང་པོ་འདི་འདྲ་ལ་རྒྱ་མཚོ་ཕ་རོལ་ཕ་ཡི་རྒྱ་མཚོ་ཕ་རོལ་ལ་ཡོད་མཁན་དེ་ཚོ་གི་དཀའ་ལས་འདི་འདྲ་ཅིག་བསྐྱོན་ཡོང་དུས་ང་ཚོ་དངོས་གནས་འདི་འདྲ་བྱས་ནས་བསྡད་ཡག་གི་གནས་སྟངས་ཅིག་མ་རེད་བསམ་བསམ་གྱི་སྤོབས་པ་དེ་ང་ཚོ་ལ་ཡོང་གི་འདུག་ལ། ང་རང་ཚོ་ཚང་མ་གི་མ་འོངས་པ་ལ་འདི་སྤོབས་པ་དེ་མ་ཉམས་པ་བྱས་ནས་སོ་སོ་ག་བ་ལ་བསྡད་ཡོད་ལ། ང་ཚོ་རང་དབང་ལུང་པ་ལ་ཡོད་རེད་ཟེར་ནས་ནམ་རྒྱུན་བཤད་དེ་རྣམ་པ་ཚོ་ཨ་མི་རི་ཀ་ལ་ཡོད་རེད། ང་རྒྱ་གར་ལུང་པ་ལ་ཡོད་རེད། འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ནི་རྒྱ་གར་དང་ཨ་རི་གཉིས་རེད་ཟེར་གོ་རེད། རང་དབང་ཆེ་ཤོས་རེད་ཟེར་གོ་རེད། དོན་དག་དེ་འདྲའི་སྒང་ལ་ང་ཚོ་གིས་ཨ་ནི་བོད་རང་དབང་རང་བཙན་གྱི་ལས་འགུལ་དང་འཐབ་རྩོད་དེ་སྤེལ་དགོས་ཡ་དེ་ང་རང་ཚོ་ཚང་མའི་འགན་ཡིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་ན་དེ་ལ་ད་དེ་རིང་དེ་ལ་འཛོམས་མཁན་ད་ཅི་གོང་དུ་ཞུ་བ་མིན། དེ་རིང་ང་ཚོ་ཚང་མ་འདུ་འཛོམས་བྱས་པ་དེ་ང་ཚོ་གཉིས་ཀྱི་རྐྱེན་བྱས་ནས་དེ་འཛོམས་པ་རེད། ང་ཚོ་གཉིས་ཀྱི་རྐྱེན་བྱས་ནས་འཛོམས་ཡོང་དུས་ཨ་ནི་ང་ཚོ་གཉིས་ཀྱི་ཁ་བརྡ་ཡ་རེད་ད། རྐྱེན་དེ་ང་ཚོ་གཉིས་ཀྱིས་བྱས་ཡོང་དུས་ཁ་བརྡ་ཡག་ཟེར་ན་ད་ཏོག་ཙམ་སྙན་སེང་ཞུ་ནས་ང་ཚོ་ནང་གཏམ་འདྲ་བོ་བཤད། ད་ང་ཚོ་ནང་མི་དེ་ཚོ་ཡུན་རིང་པོ་མ་ཐུག་པ་དང་ང་ཚོ་ལྷན་འཛོམས་མ་བྱུང་བ་དང་ལོ་མང་པོ་གི་རྗེས་ལ་ད་ང་ཚོ་མཉམ་འཛོམས་འདྲ་བོ་ཡོང་ཡག་གི་གོ་སྐབས་འདི་བྱུང་བ་རེད། ང་ཚོ་གཅིག་པུ་མ་རེད། བོད་པ་ཚང་མ་དེ་རིང་སྡིངས་ཆ་གཅིག་གི་ཐོག་ལ་དཀའ་ལས་མཉམ་དུ་སྤྱོད་ཐུབ་ཡག་གི་དངོས་གནས་སྐལ་བ་བཟང་པོ་ཅིག་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་ལ་སྤྲད་ཡོད་རེད་ལ། ཨ་ནི་ག་ལེ་ག་ལེ་ད་ང་ཚོ་འདི་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ད་ག་བ་ལ་ཡིན་ན་སྡིངས་ཆ་ཐོག་ལ་བསྐྱལ་དགོས་རེད། དེ་ནང་བཞིན་ང་རང་ཚོ་ཁ་སང་གཞོན་སྐྱེས་ཀྱི་ལས་འགུལ་སྤེལ་བ་རེད། དེ་ནང་བཞིན་འོ་མ་འོངས་པ་ལ་མི་རབས་རྒན་པ་རང་གི་ལས་འགུལ་སྤེལ་ནས་ད་ཁ་སང་གཞོན་སྐྱེས་ལོ་ཆུང་ཆུང་ལ་ད་སང་ཉིན་ལོ་80་ཡན་ཆོད་ཀྱི་ཡང་མི་རབས་རྒན་པ་དེ་ཚོ་དང་མཉམ་དུ་ཡང་བཀའ་དོན་དང་གོ་དོན་བྱས་ནས་ཁྱེད་རྣམ་པ་གི་མི་ཚེ་ནང་ལ་མདུན་དུ་གཟིགས་སོང་ཡང་མཐོང་མྱོང་ཡང་དེ་འདྲ་ཅིག་སྤེལ་བ་ཡིན་ན་ག་རེ་ཚོར་གྱི་འདུག་ཟེར་ན། འདུག་ཨ། གཞིས་ཆགས་ཁག་དེ་ཚོ་ལ་དེང་སང་དངོས་གནས་བློ་དགའ་རང་བཙན་ལགས་ཀྱི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ད་ང་ཤི་ན་བློ་བདེ་སོང་། བོད་རང་བཙན་ཐོབ་ཡག་གི་ལམ་ཁ་ཅིག་འདུག་མི་གཅིག་གི་ནུས་པ་མི་རིགས་བཏོན་པ་ཡིན་ན་ང་ཚོ་ཚང་མ་གི་ནུས་པ་མཉམ་དུ་བཏོན་ན་བོད་རང་བཙན་ལས་སླ་པོ་ཐོབ་ས་རེད། ང་ཤི་ན་བློ་བདེ་སོང་ཟེར་མཁན་དེ་མང་པོ་ཡོང་གི་འདུག་ཨ། དེ་ཡིན་དུས་ཡང་ང་ཚོ་གཞོན་སྐྱེས་ཀྱི་ནང་བཞིན་བྱས་ནས་ཡང་མི་རབས་རྒན་པ་རྒན་པ་དེ་ཚོ་ལ་སྐད་ཆ་དྲི་ཡ་དང་འདི་བྱས་ཡོད་རེད། མི་རེ་རེ་ལ་བསམ་བློ་མ་འདྲ་བ་རེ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 ་ཡོད། མི་རེ་རེ་འཐབ་རྩོད་ཀྱི་བརྒྱུད་ལམ་མ་འདྲ་བ་རེ་རེ་རེ། མི་རེ་རེ་ལ་ལོ་རྒྱུས་མ་འདྲ་བ་རེ་རེ་ཚང་མ་ལ་ཡོད་རེད། དེ་བཞིན་ཐམས་ཅད་དེ་ལ་མི་གི་ཕན་ཚུན་བསམ་ཤེས་དོན་རྟོགས་བྱས་ནས་ང་ཚོ་ཨ་ནི་དེ་གི་ནུས་པ་དེ་ང་ཚོ་མཉམ་དུ་བཏང་ནས་དགྲ་བོ་རྒྱ་མིའི་མགོ་ལ་ཕར་ཞུ་དགོས་རེད། ང་ཚོ་ཚང་མ་གི་ནུས་པ་མ་འདྲ་བ་དེ་རྩོམ་རྒྱག་ཤེས་མཁན་གྱི་རྩོམ་རྒྱག་ནས་ཨ་ནི་ཁོ་ཕ་གི་ལ་ཞུ་གཏུག་བྱས་ནས། ད་དེང་སང་འཛམ་བུ་གླིང་ལ་སྐད་ཡིག་འདྲ་མི་འདྲ་ཤེས་མཁན་ཡིན་ན་ག་རེ་ཨ་མི་རི་ཀ་སྐད་རྒྱག་པ་ན་སི་པན་སྐད་རྒྱག་པ་ན་ཧྥ་རན་སི་སྐད་རྒྱག་པ་ན་རྒྱ་སྐད་རྒྱག་པ་ན་སོ་སོ་སྐད་ཡིག་ཤེས་མཁན་དེ་ཚོ་གི་སྣེ་གཅིག་ཁྲིད་དགོས་པ་རེད། དེ་ནང་བཞིན་ནི་ལས་འགུལ་འདྲ་མི་འདྲ་ད་དཔེ་ཆ་བཞག་ན་ད་ངས་དཔེ་མཚོན་ཆུང་ཆུང་ཡིན་ཏེ་འཆི་མེད་ལྷ་མོ་ལགས་བསྡད་ཡོད་རེད། འཆི་མེད་ལྷ་མོ་ལགས་ཀྱི་གཟུགས་པོ་གི་གནས་སྟངས་ག་རེ་ཡིན་པ་དེ་ཚང་མ་ཤེས་ཀྱི་ཡོད་རེད། ཡིན་ན་བོད་དོན་འཐབ་རྩོད་དང་འབྲེལ་བའི་གནས་སྟངས་ག་བ་ལ་ལ་ན། སྔོན་ལ་མ་ལབ་ན་རྗེས་ལ་རྩ་བ་ཉིད་ནས་ལུས་ཀྱི་ཡོད་མ་རེད། དེ་ང་ཚོས་ཚང་མ་མཐོང་གི་རེད། ཁ་སང་ང་ཚོ་གསུམ་བཅུ་དུས་དྲན་ལ་ཡིན་ན་ཡང་ལྡི་ལི་ལ་རྒྱ་མིའི་གཞུང་ཚབ་མདུན་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་གོ་སྒྲིག་བྱས་པའི་ལས་འགུལ་སྤེལ་མཁན་དེ་ཚོ་དགོང་དག་ཚུར་བཏང་ཡོང་དུས་ཕ་གི་ལ་ཁ་བཏགས་བསྐོན་ས་ནས་མོ་རང་ལབ་བསྡད་ཡོད། ཡང་དང་པོ་ལབ་བསྡད་ཡོད། ང་མཉམ་དུ་འོ་དེ་འདྲ་བཟོ་འགྲོ། མི་སོ་སོ་གི་གནས་སྟངས་ག་ཚད་ཡོད་ཅིག་ད་ག་འདྲ་ཅིག་ཡིན་པ་ཡིན་ན། བོད་དོན་འཐབ་རྩོད་ཀྱི་ཆེད་དུ་ང་ཚོ་འགན་རེ་རེ་འཁུར་བ་ཡིན་ན་ཨ་ནི་མི་རེ་རེ་གི་ལོ་རྒྱུས་བཤད་པ་ནང་བཞིན་ ཨ་ང་ཚོ་ནུས་པ་དང་རྡོག་རྩ་གཅིག་སྒྲིལ་དུ་ཡོང་གི་རེད། དེ་ཡིན། ཨ་ནི་དེ་ལ་ད་ང་ཚོ་དེ་རིང་དེ་འཛོམས་པ་རེད། ཨ་ནི་ང་ཚོ་འཐབ་རྩོད་ཀྱི་ངོ་བོའི་ཆ་ནས་བསམ་བློ་ཅིག་གཏོང་བ་ཡིན་ན། ང་རང་སྒེར་དུ་ཆ་བཞག་ན། རྒྱ་གར་ལ་བསླབས་ནས་ལོ་30་ལྷག་འགྲོ་ཚར་སོང་། སོ་སོའི་ནང་མི་དང་ཉེ་བ་གཉེན་ཚན་དེ་ཚོ་ལ་ཁ་པར་འདྲ་བོ་དང་དེ་རིང་བརྒྱུད་ལམ་ཡོད་ལ་མེད་ལ་འདྲ་བོ་ཅིག་རེད། ཡིན་ནའང་། ཡང་ཕྱོགས་གཅིག་ནས་ཆོས་ཕྱོགས་ནས་བསམ་བློ་གཏོང་བ་ཡིན་ན། ང་མགོ་རིལ་རིལ་བྱེད་མཁན་དང་ལུས་ཞིམ་ཞིམ་བྱེད་མཁན་ཅིག་ཡིན་དུས། སོ་སོའི་ནང་མི་ལ་ཞེན་ཁོག་ཞེ་པོ་ཅིག་བྱས་ནས་ནང་མི་ལ་ཆགས་ནས་བསྡད་རྒྱག་གི་གནས་སྟངས་ག་རེ་མ་རེད། སོ་སོའི་འཛམ་གླིང་ག་བ་ལ་ཆོས་དང་དེ་འདྲ་གི་དེ་དང་དེ་འདྲ་ཅིག་ལབ་ཡོང་དུས། ཨ་ནི་ང་ལ་དམིགས་བསལ་གྱི་རྒྱ་གར་ནང་ལ་ཉེ་བ་གཉེན་ཚན་དང་ནང་མི་གང་ཡང་མེད། དེ་ཡིན་དུས་ཨ་ནི་ང་རང་ཚོ་དངོས་གནས་བོད་རང་བཙན་འཐབ་རྩོད་ལ་འགན་འཁུར་བསྡད་མཁན་དེ་ཚོ་ཚང་མ་ངའི་ནང་མི་ནང་བཞིན། ནང་མི་དང་གཅིག་པ་གཅིག་རྐྱང་། ང་ཚོ་ནང་མི་ལྷན་འཛོམས་བྱེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནང་བཞིན་བྱེད་དུས་ང་ཚོ་སང་ཉིན་ལས་འགུལ་དང་ནུས་པ་ག་རེ་ཡིན་ན་ང་ཚོ་ནང་མི་གཅིག་གི་ནུས་པ་ནང་བཞིན་བྱས་ནས་མཉམ་དུ་སྤུངས་རོགས་བྱེད་ཞུ་ཡ། ཐུགས་རྗེ་གནང་།